ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་པ་ཡིན། ང་པད་མ་རྡོ་རྗེ་ཡིན། ད་ལྟ་ང་ཚོས་བརྙན་འཕྲིན་དང་རྒྱང་བསྒྲགས་གཅིག་གྱུར་གཏོང་བའི་ཀུན་གླེང་གི་ལས་རིམ་དེ་འགོ་འཛུགས་རྒྱུ་ཡིན། ཐེངས་འདིའི་ལས་རིམ་གྱི་ནང་དུ་བོད་ཀྱི་བཙུན་དགོན་དང་སློབ་གཉེར་ཁང་གི་གཞུང་ཆེན་བསླབ་པ་མཐར་སོན་གྱི་བཙུན་མ་རྣམས་ལ་དགེ་བཤེས་མའི་རྒྱུགས་སྤྲོད་དང་ལག་ཁྱེར་འབུལ་ཕྱོགས་ཀྱི་སྒྲིག་གཞི་གསར་བ་ཞིག་གསལ་བསྒྲགས་བྱས་པ་དེ་གི་ནང་དོན་དང་ཤུགས་རྐྱེན་གྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ད་དེ་རིང་གི་བགྲོ་གླེང་ལས་རིམ་ནང་དུ་ཐོག་མར་བཞུགས་སྒར་རྡ་རམ་ས་ལ་ནས་དབུས་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་ཀྱི་བཀའ་བློན་པད་མ་ཆོས་འབྱོར་ལགས་གདན་འདྲེན་ཞུས་ཡོད། ཡང་དེ་བཞིན་དུ་བཞུགས་སྒར་རྡ་རམ་ས་ལའི་བཙུན་དགོན་སྒྲོལ་མ་གླིང་གི་བཙུན་མ་བདེ་ལེགས་དབང་མོ་ལགས་རེ་ཞིག་ནས་བགྲོ་གླེང་གི་ནང་དུ་མཉམ་ཞུགས་གནང་གི་རེད། ཡང་འདི་ག་ཨ་རིའི་རླུང་འཕྲིན་ཁང་གི་འཕྲིན་གཏོང་ཁང་དུ་ལས་རོགས་དང་རྒན་ཡེ་ཤེས་མཁས་གྲུབ་ལགས་གདན་འདྲེན་ཞུས་ཡོད། ད་དེ་རིང་གི་བགྲོ་གླེང་འགོ་མ་ཚུགས་པའི་གོང་དེར་ཐེངས་འདིའི་ཀུན་གླེང་གསར་འགྱུར་ལ་གཟིགས་པར་ཞུ། མཚན་མོ་བདེ་ལེགས། VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་གྱི་ཐེངས་འདིའི་གསར་འགྱུར་ཕྱོགས་བསྡུས་ནང་། འཛམ་ཐང་དུ་དགུང་ལོ་36་ཙམ་ལ་ཕེབས་པའི་བོད་ཀྱི་བུད་མེད་རི་མགོ་ལགས་ཀྱིས་སྐུ་ལུས་མེར་སྲེག་བཏང་ཡོད་པའི་གནས་ཚུལ་དང་། བོད་ཀྱི་རྒྱལ་ས་ལྷ་སའི་ནང་དམ་དྲག་ཅི་ཆེ་བྱུང་བཞིན་པ་དང་། བོད་ཀྱི་ཕྱི་ལོགས་ནས་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་སྤེལ་བ་དང་། བཙན་བྱོལ་བོད་གཞུང་གི་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་འདུ་ཚོགས་གནང་བའི་སྐོར་སོགས་སྙན་སྒྲོན་ཞུ་གི་ཡིན། གཟའ་འཁོར་འདི་ནང་བོད་ནང་དུ་བུད་མེད་སྐུ་ལུས་མེ་ལ་བསྲེགས་པའི་ལས་འགུལ་ལ་ཞུགས་པའི་གནས་ཚུལ་གཅིག་མཇུག་གཉིས་མཐུད་ལ་ཐོན་ཡོད་པ་རེད། རེས་གཟའ་ཉི་མའི་ཉིན་བོད་ཀྱི་རྒྱལ་ས་ལྷ་སར་དགུང་ལོ་19་ཙམ་ཡིན་པའི་རྡོ་རྗེ་ཚེ་བརྟན་ལགས་དང་། དགུང་ལོ་25་ཙམ་ཡིན་པ་དར་རྒྱས་ལགས་གཉིས་ཀྱིས་སྐུ་ལུས་མེར་སྲེག་བཏང་པའི་གནས་ཚུལ་ཐོན་པའི་རྗེས་སུ། ཕྱི་ཟླ་5་པའི་ཚེས་30་རེས་གཟའ་ལྷག་པའི་ཉིན་རྒྱབ་མདོ་སྨད་རྔ་པ་འཛམ་ཐང་དུ་བོད་ཀྱི་བུད་མེད་དགུང་ལོ་36་ཙམ་ལ་ཕེབས་པ་གཅིག་གིས་སྐུ་ལུས་མེར་སྲེག་བཏང་པའི་གནས་ཚུལ་ཐོན་ཡོད་པ་རེད། ད་ལྟའི་ཆར་སྐུ་པར་རིགས་ཁུངས་བཙན་པོ་ནས་ལག་སོན་བྱུང་བ་ཞིག་སྤྱན་འབུལ་ཞུ་རྒྱུ་མེད་ཀྱང་། གནས་ཚུལ་ཐོན་པར་གཞིགས་ན། ཁོང་ནི་མདོ་སྨད་རྔ་པ་འཛམ་ཐང་ཡུལ་ཚོའི་གཙང་སྡེ་པ་ནས་ཡིན་འདུག་པ་དང་། མཚན་ལ་རི་མགོ་ལགས་ཞུ་བཞིན་འབྲོག་པའི་ཁྱིམ་ཚང་ནས་ཡིན་འདུག་ཁོང་གི་སྐུ་ལུས་མེར་སྲེག་གི་ལས་འགུལ་དེ་འཛམ་ཐང་གི་ཇོ་ནང་དགོན་པའི་ཉེ་འཁྲིས་སུ་གནང་འདུག་པ་དང་། མེ་འབར་ཤུགས་ཆེ་བས་ད་ག་རང་སྐུ་ཚེ་ལས་འདས་ཡོད་འདུག་འོན་ཀྱང་རྒྱ་ནག་གཞུང་གི་ཉེན་རྟོག་པའི་བཙན་བཀའ་དང་སྡིགས་སྐུལ་འོག་རི་མགོ་ལགས་ཀྱི་སྐུ་ཕུང་རིང་མིན་ཞུགས་འབུལ་ཞུ་དགོས་འཁེལ་སྐབས། འཛམ་ཐང་གི་དགོན་ཆེན་གྱི་གྲྭ་ཚང་ཁག་དང་། དེ་བཞིན་ས་གནས་ཀྱི་དགོན་པ་གཞན་ཚོའི་དགེ་བཙུན་སྟོང་ཕྲག་དང་། ས་གནས་བོད་པ་སྟོང་ཚོས་ཆར་ཤུགས་ཆེ་ཀྱང་འདུ་འཛོམས་ཀྱིས་བསྔོ་སྨོན་མཆོད་འབུལ་ཚོགས་ཤིང་སྐུ་ཕུང་ཞུགས་འབུལ་ཞུས་ཡོད་འདུག་ཚེ་འདས་བོད་ཀྱི་བུད་མེད་རི་མགོ་ལགས་ནི་ཡུལ་མི་ཚོས་ངོ་སྤྲོད་གནང་གསལ་ལ། རྒྱུན་དུ་གྲོང་པ་ཕན་ཚུན་གྱི་མཐུན་སྒྲིལ་སོགས་པའི་དགེ་སྦྱོར་ལ་བརྩོན་པ་དང་། ད་རེས་སྐུ་སྲོག་མེ་ལ་མ་བསྲེགས་གོང་སྐུ་ཕྱག་མང་པོ་ཕུལ་གྱིན་ཡོད་པ་གཟིགས་མཁན་བྱུང་ཡོད་འདུག་ཁོང་གི་རྗེས་ཤུལ་དུ་བུ་ཕྲུག་གསུམ་ཡོད་འདུག་པ་འདི་གར་ངོ་སྤྲོད་བྱུང་བ་ལ། རྒན་ཤོས་དེ་བུ་དགུང་ལོ་17་ཙམ་ལ་སླེབས་པ་མཚན་ལ་གྲོལ་བཟང་ཞུ་བ་དང་། འབྲིང་བར་བུ་མོ་སེམས་ལ་ཞུ་བ་དགུང་ལོ་14་སླེབས་པ་གཅིག་དང་། ཕྲུ་གུ་ཆུང་ཤོས་དེ་མཚན་ལ་ཀུན་ལུགས་ཞེས་དགུང་ལོ་11་ཀྱང་མ་སླེབས་པ་གཅིག་ཡོད་འདུག་སྐུ་ཟླའི་མཚན་ལ་སྣང་སྟོང་ཞུ་བ་དང་། ཡབ་ཀྱི་མཚན་ལ་ཕྱུག་ལོ་དང་། ཡུམ་གྱི་མཚན་ལ་རིན་ལྷ་ཞུ་གི་འདུག་འཛམ་ཐང་ནི་དེ་སྔོན་བོད་ལ་ཆོས་སྲིད་ཀྱི་རང་དབང་དགོས་པ་དང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་ཕྱིར་ལོག་དགོས་པའི་དགོས་འདུན་གཙོ་བོར་བཏོན་ནས། གཞོན་ནུ་བསོད་ནམས་ལགས་དང་། ཆོས་འཕགས་སྐྱབས་ལགས། སྣང་གྲོལ་ལགས་བཅས་ཀྱིས་སྐུ་ལུས་མེར་སྲེག་གི་ལས་འགུལ་བརྩམས་ཡོད་པ་རེད། དེ་བཞིན་འཛམ་ཐང་ནས་བོད་མི་ཚོས་རྒྱ་ནག་གཞུང་གི་བཙན་སྒྱུར་ལ་ངོ་རྒོལ་རིམ་པ་བྱུང་ཡོད་པ་རེད། བཙན་བྱོལ་དུ་ཡོད་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་དང་དབུས་བོད་མིའི་སྒྲིག་འཛུགས་ཀྱིས་བོད་ནང་གི་གནས་སྟངས་ལ་ཐུགས་འཚབ་ཆེན་པོ་དང་། རྒྱ་ནག་གཞུང་གི་མཁྲེགས་འཛིན་སྲིད་བྱུས་ལ་བསྒྱུར་བཅོས་ཀྱིས་བོད་ཕྱི་ནང་གཉིས་ཀྱི་བོད་མིའི་རེ་འདུན་ཏེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་གདན་འདྲེན་ཞུ་དགོས་པ་དང་། བོད་ལ་རང་དབང་ཡོད་པ་བྱེད་རྒྱུར་རྒྱ་ནག་གཞུང་གིས་བསམ་གཞིག་བྱེད་དགོས་པའི་གསར་འགོད་གསལ་བསྒྲགས་སྤེལ་འདུག་བོད་ཀྱི་རྒྱལ་ས་ལྷ་སའི་ནང་རེས་གཟའ་ཉི་མའི་ཉིན་བུད་མེད་གཉིས་ཀྱིས་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གཞུང་ལ་ངོ་རྒོལ་བྱས་པའི་རྗེས། དེང་སྐབས་ལྷ་སའི་ནང་རྒྱ་ནག་གཞུང་གིས་དམ་དྲག་སྔར་ལས་ཆེ་རུ་བཏང་ཡོད་འདུག་གནས་ཚུལ་ཐོན་པར་གཞིགས་ན། རང་ལུས་མེར་སྲེག་གི་ངོ་རྒོལ་བྱུང་བའི་རྗེས། བྱུང་རྐྱེན་དེ་དངོས་སུ་མཐོང་མཁན་བོད་མི་མང་པོ་ཞིག་བདེ་འཇགས་ལས་ཁུངས་ལ་བསྐོངས་ཏེ་དྲི་རྩད་བྱས་ཡོད་པ་མ་ཚད། ཡང་འདས་པའི་ཉིན་ཤས་རིང་ལྷ་སའི་ནང་ནས་བོད་མི་མི་ཉུང་བ་ཞིག་དང་། ལྷག་པར་དུ་ལྷ་སའི་ནང་བཅའ་སྡོད་བྱེད་མཁན་མདོ་སྨད་རྔ་པ་ནས་ཡིན་པའི་བོད་མི་ཁག་ཅིག་འཛིན་བཟུང་བཀག་ཉར་བྱས་ཡོད་པ་དང་། ལྷ་སའི་ཉེ་ཁུལ་གྱི་དགོན་སྡེ་ཁག་ལ་ཡང་དོ་དམ་ཆེན་པོ་བྱས་པ་དང་། བར་སྐོར་དང་གླིང་སྐོར་ལམ། དེ་བཞིན་བོད་མི་གཙོ་བོ་གནས་སྡོད་བྱེད་སའི་ས་ཁུལ་དུ་བདེ་འཇགས་མི་སྣ་སྔར་ལས་མང་བ་བཏང་སྟེ། བོད་མི་ཚོར་ཞིབ་བཤེར་ཤུགས་ཆེ་བྱེད་ཀྱི་ཡོད་པའི་གནས་ཚུལ་ཐོན་འདུག་དེང་སྐབས་ལྷ་སའི་ནང་གི་གནས་སྟངས་སྐོར་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པ་སྐུ་ཞབས་ཀ་ཉག་ཚེ་རིང་ལགས་ཀྱིས་འདི་གར་ངོ་སྤྲོད་གནང་གསལ་ལ། ད་བོད་མདོ་སྨད་ཕྱོགས་ཀྱི་བོད་གཞོན་སྐྱེས་གཉིས་ཀྱིས་དུས་སུ་རང་ལུས་མེར་སྲེག་བཏང་བ་གི་གནས་ཚུལ་ཅིག་བྱུང་བ་རེད། ད་ཡིན་པ་ཡིན་ན་དེ་སྐབས་དེ་ད་ལྟ་འབུ་ར་ནས་ཡིན་བསྡད་པའི་རྡོ་རྗེ་ཚེ་བརྟན་ལགས་ངོ་རྟགས་གསལ་བོ་ཆོད་བྱས་ནས། ཨ་ནི་ཁོ་རང་དུས་སུ་རྒྱ་ནག་གཞུང་གིས་ཡིན་པ་ན་གྲོངས་ཡོད་པ་དེ་ངོས་ལེན་བྱས་ཡོད་རེད། ད་ནས་སེང་གེ་ད་ནང་མི་ལ་དུས་སུ་བརྡ་ལན་བསྐྱོད་དེ་དང་། དུས་སུ་གསལ་བོ་ཆགས་པ་ཅིག་ཁོ་རང་གི་གནས་ཚུལ་དེ་ཚོ་ཚང་མ་གསལ་བོ་ངོ་མ་ལ་དུས་སུ་ཐོན་ཚར་བ་རེད། ད་ཡིན་པ་ཡིན་ན་ཡང་རྡོ་རྗེ་ལགས་དེ་དུས་སུ་ཨ་མདོ་རྔ་བ་ནས་ཡིན་བསྡད་པ་ཙམ་མ་གཏོགས། ད་ས་གནས་ག་བ་ཅིག་ནས་ཡིན་དང་། མི་ཚང་གི་མིང་དང་། ཨ་ནི་ཁོ་རང་གི་པཱ་ལགས་ཨ་མ་ལགས་ཀྱི་མཚན་ལ་སོགས་པ་ད་ད་ལྟ་བར་དུ་གསལ་བོ་ཅིག་མ་ཤེས་པ་ཅིག་ནས་དུས་སུ་ལྷག་པ་རེད། ཨ་ནི་དེ་ཡིན་དུས་ཙམ་པ་ལ་ད་ དེ་རིང་དུས་སུ་གསལ་བོ་བྱས་ནས་ད་ཧ་གོ་བ་ཅིག་ལ་ཨ་ནི་རྡོ་རྗེ་ལགས་ཡིན་པ་ཡིན་ན་ཨ་མདོ་རྔ་བ་གི་ནང་ལོགས་ནས་ཨ་ནི་དུས་སུ་ཆུ་རྒྱན་མ་ཤང་སོ་རུ་མ་སྡེ་བ་ཟེར་ཡ་འབྲོག་སྡེ་ཅིག་ཡོད་བསྡད་པ་དེའི་ནང་ལོགས་ནས་རེད། ཁོ་རང་ཆུང་ཆུང་གི་སྐབས་ལ་དུས་སུ་རྔ་བ་ཀིརྟི་དགོན་པ་ལ་ཡ་གྲྭ་པ་བྱས། ཨ་ནི་གཞུག་གུ་ལ་ད་ལོ་ཁ་ཤས་ཀྱི་གོང་ལ་དུས་སུ་མར་སྐྱ་སར་བབས་བྱས་ནས་ད་ལྟའི་ཆ་ལ་ཡིན་པ་ཡིན་ན་ཨ་ནི་ལྷ་ས་ལ་ད་ལྟ་ཨ་མདོ་རྔ་བའི་ཚོང་པ་ཆོས་དཀར་ཟེར་ཡ་འདི་གི་ད་ལྟ་ཟ་ཁང་ཅིག་བྱས་བསྡད་པ་འདིའི་ནང་ལོགས་ལ་དུས་སུ་དངུལ་གཉེར་གྱི་ལས་ཀ་བྱས་ནས་ད་དུས་སུ་བྱས་བསྡད་ཤག་དེའི་རྗེས་ཁོ་རང་གིས་ཨ་ནི་ཉི་མ་དེ་ལ་འཐབ་གྲོགས་ད་རང་ལུས་མེར་སྲེག་བཏང་གནང་མཁན་རྡོ་རྗེ་ཚེ་བརྟན་ལ་དུས་སུ་མཉམ་པོ་མཉམ་དུ་ལས་ཀ་བྱས་བསྡད་པའི་ནི་ཅིག་རེད་ཤག་ཁོ་རང་ཡིན་པ་ཡིན་ན་ཨ་ནི་ཁོ་རང་དེ་རང་ལོ་25བྱས། ད་བོད་པ་གི་རྩིས་བརྒྱབ་ན་ཡིན་པ་ན་ཨ་ནི་ལོ་26དང་ཨ་ནི་སྤྱིར་བཏང་གི་ད་ཅིག་གི་ཟླ་བ་དེ་ནི་ལོ་དེ་ནི་དུས་སུ་སྤྱིར་བཏང་བྱས་ན། ལོ་25དུས་སུ་འཁེལ་བསྡད་ཤག་ཨ་ནི་ཁོ་རང་གི་པཱ་ལགས་ཀྱི་མཚན་ལ་བློ་གཏད་ཞུ་གི་འདུག་ད་ནི་སེང་གི་ཨ་མ་གི་མཚན་ལ་ཨ་ནི་གཞིས་སྐྱིད་ཟེར་དེ་རེད་ཤག་ཨ་ནི་ད་ཁོ་རང་ལྷ་ས་ལ་ཡ་ག་དུས་ཅིག་ལ་ཡོང་མ་ཡོང་དེ་ཏག་ཏག་ཅིག་ཤེས་ཀྱི་མི་འདུག་གང་ལྟར་ཁོ་རང་སྐྱ་སར་བབས་ནས་གཞུག་གུ་དེ་ལ་ལྷ་ས་ལ་ཡ་ཡོང་བྱས་ནས་དུས་སུ་གནས་སྟངས་དེ་རེད། དེའི་བྱས་ནས་ད་ཁོ་རང་གི་དུས་སུ་དོན་དག་དེ་བྱུང་བ་དང་ད་ག་རང་གི་རྗེས་ལ་ཨ་ནི་ཁོ་རང་གི་ལས་ཀ་བྱེད་ས་གི་ད་ཨ་མདོ་རྔ་བའི་ཚོང་པ་ཆོས་དཀར་ཟེར་གོ་ནོ་ཁོ་རང་གི་ནང་མི་དང་ཁོ་རང་གི་བཟའ་ཟླ་ད་ཁོ་རང་གི་མི་ཚང་ཚང་མ་དུས་སུ་རྒྱ་ནག་གཞུང་གི་བཀག་ཉར་བྱས་ནས་དུས་སུ་བཙན་ཁྲིད་བྱས་བཞག་པ་དང་ད་ག་ནང་བཞིན་གི་ད་ལྟའི་ཆ་ལ་ཡིན་པ་ཡིན་ན་ད་ས་གནས་ག་བ་ཅིག་ལ་ཡོད་མེད་ཀྱི་གནས་སྟངས་དེ་ཚོ་རྩ་བ་ཉིད་ནས་ཧ་མ་གོ་བ་གི་གནས་སྟངས་གཅིག་རེད། དེ་བཞིན་དུ་ད་སྤྱིར་བཏང་གི་ཨ་མདོ་རྔ་བ་གི་ཚོང་པ་མང་པོ་ཅིག་ལྷ་ས་གི་ཕྱོགས་ལ་ཡོད་བསྡད་དུས་ཁོ་རང་ཚོ་ལ་ཡང་ནང་ཁུལ་གྱི་སྐྱིད་སྡུག་འདྲ་བོ་དེ་འདྲ་ཡོད་བསྡད་པ། དེའི་ནང་ལོགས་ལས་ད་ད་ལོ་འདྲ་བོ་ཅིག་ལ་འགན་འཁྱེར་མཁན་གྱི་མི་དྲུག་དུས་སུ་ཡོད་བསྡད་པ། ད་ང་ཚོའི་མི་སྒེར་ནས་བྱས་པ་ཡིན་ན་ཨ་མདོ་རྔ་བའི་སྐྱེས་པ་ཟེར་ནས་ད་དུས་སུ་སོང་བསྡད་ཀྱི་རེད། དེ་ཡིན་དུས་སྐྱེས་པ་སྒྲོལ་མ་སྐྱབས་དང་མྱུར་མགྱོགས་དང་ཨ་ནི་ད་ལྟ་རྟ་མགྲིན་སྐྱབས་བཅས་ཨ་ནི་སངས་གྲགས་བཅས་ཁམས་པའི་ད་དེ་འདྲའི་གི་ཨ་ནི་ཁམས་པའི་ལ་སོགས་པ་མི་དྲུག་བཅས། ད་དེ་མིན་པ་གི་ད་ད་ལྟའི་ཆ་ལ་ལྷ་དེ་ཚོ་ཚང་མ་འཛིན་བཟུང་བྱས་བཞག་པ་རེད། ད་དེ་ཙམ་མ་ཡིན་པ་ད་ལྟའི་ཆ་ལ་ད་ཅིག་ལྷ་ས་ནང་ལ་ཡོད་བསྡད་པ་གང་ཞིག་ལ་ཨ་ནི་ལྷ་ས་ལ་གནས་སྐབས་བསྡད་ཆོག་པའི་ལག་འཁྱེར་དེ་འདྲའི་མེད་པའི་ཁམས་དང་ཨ་མདོ་ཕྱོགས་ནས་ཡིན་པའི་ད་ཟ་ཁང་དང་ཚོང་ཁང་དང་ཨ་ནི་ཅིག་ཇ་ཁང་འདྲ་བོ་དེ་འདྲའི་གི་ནང་ལོགས་ལ་ལས་ཀ་བྱེད་མཁན་གི་མི་མང་པོ་ཅིག་འཛིན་བཟུང་བཀག་ཉར་བྱེད་འགྲོ་གི་ཡོད་པ་དང་། ཨ་ནི་ལྷག་པར་ལྷག་ཏུ་ད་ཅིག་གནས་ཚུལ་གསར་བ་འདྲ་མ་སོང་ན་ཚབས་ཆེ་ཤོས་འདྲ་བོ་ཅིག་ལ་ཨ་ནི་གཟའ་ལྷག་པ་གི་ཉི་མ་དེ་ལ་བོད་ཆས་གྱོན་བསྡད་མཁན་དེ་འདྲའི་དམིགས་བསལ་གི་ད་ཅིག་ཉི་མ་དེ་ལ་བོད་ཆས་གྱོན་ནས་ད་ཅིག་དེ་འདྲའི་གི་གནས་སྟངས་ཅིག་ཡོང་ཡོད་བསྡད་པ་དེ་ཚོའི་ཐོག་ལ་ཡང་ཅིག་དོགས་འདྲི་བྱེད་བསྡད་པ་དང་བཀག་ཉར་བྱེད་བསྡད་པའི་གནས་སྟངས་མང་པོ་ཅིག་ཡོང་བསྡད་པ། ད་དུང་དེང་སྐབས་གྲོང་ཁྱེར་ལྷ་སའི་མགྲོན་ཁང་ཁག་གི་ནང་བོད་མི་སྡོད་རྒྱུར་དམ་དྲག་བྱས་ཏེ། བདེ་འཇགས་ལས་ཁུངས་ཀྱི་ཆོག་མཆན་མེད་ཚེ་མགྲོན་ཁང་ཚོས་བོད་མི་ཉར་མ་ནུས་པ་ཆགས་ཡོད་པའི་གནས་ཚུལ་འགྲེལ་བརྗོད་བྱས་འདུག་རྒྱ་གར་ནས་བོད་ཀྱི་བུད་མེད་ཚོགས་པས་དམིགས་བསལ་གྱི་མྱ་ངན་གྱི་མར་མེའི་ཁྲོམ་སྐོར་གྱི་ལས་འགུལ་སྤེལ་བ་དང་། དེ་བཞིན་བོད་ཀྱི་ཕྱི་ལོགས་ས་གནས་ཁག་ཅིག་ཏུ་གཞིས་བཞུགས་བོད་མིར་གཟའ་འཁོར་འདིའི་ནང་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་ནང་རྒྱ་ནག་གཞུང་ལ་ངོ་རྒོལ་བྱས་འདུག་ངོ་རྒོལ་འདི་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་འདས་པའི་ལྷག་དཀར་ཉིན་མོའི་འཆར་ཅན་འདུ་འཛོམས་དེ་རྒྱ་ནག་གཞུང་གི་གཞུང་ཚབ་ཕྱོགས་སུ་བསྐྱོད་པ་ཞིག་རེད་འདུག་ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནང་ཡོད་པའི་རྒྱ་ནག་གཞུང་གི་གཞུང་ཚབ་ལས་ཁང་མདུན་དུ་བོད་རང་བཙན་སློབ་ཕྲུག་ཚོགས་པའི་གོ་སྒྲིག་འོག་བོད་མི་ཚོགས་ཁག་འདི་ཡིས་བོད་ནང་རང་ལུས་མེ་ལ་བསྲེགས་མཁན་གཅིག་མཇུག་གཉིས་མཐུད་ལ་བྱུང་བཞིན་པ་ནི། རྒྱ་ནག་གཞུང་གིས་བོད་ཐོག་སྲིད་བྱུས་ཚབས་ཆེན་ནོར་བ་དེའི་རྐྱེན་ལས་བྱུང་བཞིན་པ་དང་། རྒྱ་ནག་གཞུང་བོད་ནས་ཕྱིར་ཐོན་དགོས་པའི་འབོད་ཚིག་གཞུང་ཚབ་ནང་བཏང་པ་དང་། དེང་སྐབས་བོད་པའི་སློབ་གྲྭ་ཁག་ཅིག་དབྱར་ཁའི་ཉིན་བཅུའི་གུང་སེང་བཏང་བཞིན་ཡོད་ཀྱང་། འཛིན་རིམ་10པའི་སློབ་ཕྲུག་ཁག་ཅིག་གིས་བཙན་བྱོལ་བོད་གཞུང་གི་བསྟི་གནས་རྡ་རམ་ས་ལར་མི་མང་ཁོར་ཡུག་ཆེ་བའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་སུམ་མདོ་ཁར་ཁ་ས་ཕྱི་ཚེས་31སྔ་དྲོ་ནས་འཛོམས་ཏེ་བདེན་ཚིག་སྨོན་ལམ་བཏོན་ཞིང་ཟས་བཅད་ངོ་རྒོལ་ལ་ཞུགས་པ་དང་། ད་དུང་བུ་དང་བུ་མོ་ཁག་ཅིག་གིས་སླར་ཡང་མགོ་བོའི་སྐྲ་བཞར་ཏེ་ཅི་བྱ་གཏོལ་མེད་ཀྱི་འཚོ་བའི་ཁྲོད་དུ་གཞིས་བཞུགས་བོད་མིར་གདུང་སེམས་མཉམ་སྐྱེད་ཡིན་པའི་རྣམ་པ་མངོན་པའི་སླད་དང་། བོད་ནང་གི་ཆེས་ཛ་དྲག་གི་གནས་སྟངས་འཛམ་གླིང་ལ་གསལ་སྟོན་བྱེད་པའི་ལས་འགུལ་ལ་ཞུགས། ངའི་མིང་ལ་ཚེ་དབང་ཐར་ཟེར་གི་ཡོད། ནི་ང་འཛིན་གྲྭ་10པ་ག་པ་ཡིན། ནི་སློབ་གྲྭ་སུ་ཇཱ་སློབ་གྲྭ་ཡིན། ནི་སེམས་འགྲོ་བྱུང་ཙམ་པ་ནི་ང་ཚོ་དངོས་གནས་འབད་དུ་ཁུར་སེམས་ཤུགས་ད་ཁར་ད་དངོས་གནས་སེམས་སྐྱོ་དགོས་འདྲ་ཅིག་ད་ཁར་ཅིག་དགོས་ན་ཅི་མ་ཤེས་འགྲོ་འོན་ཅི་ཤག་ཅེ་ནི་ང་ཚོ་ཁར་ཅིག་ལབ་པ་ནི་སློབ་སྦྱོང་དེ་གཙོ་ཆེ་བ་ཅིག་ནི་ང་ཚོ་སློབ་མའི་ངོས་ནས་ཁར་ཅིག་ལབ་པ་ནི་ད་ལོ་སྤྱིར་བཏང་གཞོན་ནས་འགོ་ཚུགས་ཀྱི་ནི་ཕྲུ་གུ་100དང་ལྷག་ཟིག་གི་ནི་སོ་སོ་སྐྲ་ཚང་མ་པ་ཆེ་ནི་མགོ་རིས་བཟོ་ནི་སེམས་ཤུགས་ཆེན་པོ་ཅིག་བྱས་ནི་ང་ཚོ་གླིང་གི་ཆང་ཆུང་སྤེལ་གི་ཡོད་རེད། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་བརྟན་པར་ཤོག་ལས་འགུལ་འདིང་པ་འདིའི་ནང་སློབ་གྲྭ་བ་འདི་འདུས་ཡོད་པའི་བོད་ཁྱིམ་སུ་ཇཱ་སློབ་གྲྭ་ནས་ཡིན་པ་དང་། ཉིན་གསུམ་གྱི་ལས་འགུལ་འདིང་པ་འདིའི་ནང་སློབ་གྲྭ་བ་འདི་རྣམས་ཀྱིས་བོད་མིའི་ཆབ་སྲིད་ཀྱི་དཀའ་ངལ་དང་མངོན་འདོད་གཏམ་བརྗོད་འཁྲབ་སྟོན་ངང་ཡུལ་སྐོར་བ་དང་གནས་མཇལ་བ་ཚོར་དྲན་སྐུལ་བྱས་པ་དང་། ད་དུང་རི་མོའི་ལས་འགུལ་དང་མར་མེའི་ཁྲོམ་སྐོར་སྨོན་ལམ་གྱི་ལས་འགུལ་སྤེལ་བཞིན་འདུག་བོད་ནང་བོད་མིས་རང་ལུས་མེར་སྲེག་གཅིག་མཇུག་གཉིས་མཐུད་ལ་བཏང་པ་དེ་ཆབ་སྲིད་ཀྱི་གནད་དོན་རྒྱ་ནག་གཞུང་གིས་སེལ་དགོས་པ་ཞིག་ཡིན་པ་བོད་མི་ཚོས་བརྗོད་ཀྱིན་ཡོད་པ་ལ། གཟའ་འཁོར་འདིའི་ནང་ཡང་རྒྱ་ནག་གཞུང་གིས་ངོས་ལེན་མེད་པར། བདུན་རེའི་གསར་འགོད་ལྷན་ཚོགས་སར་རྒྱ་ནག་གཞུང་གི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས། 西藏各族人民是十分珍惜这种安定的局面的。那么某些人，这个特别是境外的一些人，想要通过这个煽动这种破坏稳定的这种 རྒྱ་ནག་གཞུང་གིས་བོད་ནང་དུ་དཔལ་འབྱོར་དང་འཛུགས་སྐྲུན་གྱི་ལས་གྲྭ་ཆེན་པོ་གོང་འཕེལ་བཏང་ནས་མི་རིགས་འདྲ་མིན་བརྟན་ལྷིང་འོག་བསྡད་ཡོད་པ་དང་། བོད་ནང་རྒྱ་ནག་གཞུང་ལ་ངོ་རྒོལ་བྱུང་བཞིན་པ་དེ་ཕྱི་ལོགས་ནས་བརྒྱུད་སྐུལ་བྱས་པའི་ཉེས་འཛུགས་མུ་མཐུད་བྱས་ཏེ། བོད་ནང་གི་ཛ་དྲག་གནས་སྟངས་ངོས་ལེན་བྱས་མེད་པ་རེད། དེའི་བར་རྒྱ་གར་དུ་བཙན་བྱོལ་བོད་གཞུང་གི་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཉིན་གཉིས་ཀྱི་ཚོགས་འདུ་ཚོགས་ཡོད་པ་རེད། ཕྱི་ཟླ་ལྔ་པའི་ཚེས་30ཉིན་ནས་རྒྱ་གར་རྡ་རམ་ས་ལར་བཙན་བྱོལ་བོད་གཞུང་གི་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་འདུ་ཚོགས་གནང་འདུག་ཚོགས་ཆུང་འདི་ནི་1999ལོར་བོད་རྒྱ་ཞི་མོལ་གྱི་བོད་མིའི་ངོས་ཀྱི་སྐུ་ཚབ་རྣམ་པ་ཕྱག་རོགས་སོགས་ལ་བཙུགས་པ་ཞིག་ཡིན་པ་དང་། ད་རེས་ཀྱི་ཚོགས་འདུ་24པ་ཆགས་པ་དེ་བཀའ་བློན་ཁྲི་པ་བློ་བཟང་སེང་གེ་ལགས་ཀྱིས་གཙོ་སྐྱོང་གནང་འདུག་ད་རེས་ཀྱི་ཚོགས་འདུ་དེར་ད་ལྟའི་བཀའ་ཤག་ནས་ཕྱི་དྲིལ་བཀའ་བློན་བདེ་སྐྱིད་ཆོས་དབྱངས་ལགས་དང་བདེ་སྲུང་བཀའ་བློན་འབྲོང་ཆུང་དངོས་གྲུབ་ལགས། བོད་རྒྱ་ཞི་མོལ་གྱི་དམིགས་བསལ་སྐུ་ཚབ་བཀའ་ཟུར་རྒྱ་རི་བློ་གྲོས་ལགས་དང་སྐལ་བཟང་རྒྱལ་མཚན་ལགས་རྣམ་པ་གཉིས་ཀ་དང་སྐུ་སྒེར་དྲུང་ཆེ་འཆི་མེད་རིག་འཛིན་ལགས། ཚེ་རྒྱམ་ལགས། བོད་གཞུང་གི་དོན་གཅོད་སྐུ་ཚབ་ཁག་ཅིག་དང་ཚོགས་ཆུང་གི་ཕྱག་རོགས་ལས་སྣེ་རྣམ་པ་ཕེབས་ཏེ་ཉིན་གཉིས་རིང་ཚོགས་འདུ་ཚོགས་གནང་འདུག་བོད་ཀྱི་ཆབ་སྲིད་གནད་དོན་སེལ་བར་བོད་རྒྱའི་བར་གྱི་འབྲེལ་མོལ་ད་བར་གྱི་མཐའ་མ་དེ་ཕྱི་ལོ་2010སྤྱི་ཟླ་དང་པོའི་ནང་བྱུང་ཡོད་པ་རེད། 1978ལོར་༧གོང་ས་ཏཱ་ལའི་བླ་མ་མཆོག་གིས་རྒྱ་ནག་གི་དབང་འཛིན་པ་ཚོས་བོད་ཕྱི་ནང་ལ་གྱེས་པའི་བོད་མི་རྣམས་གཉེན་འཕྲད་བྱེད་བཅུག་དགོས་པའི་དགོངས་འཆར་གནང་པའི་རྗེས་ནས། སྐུའི་གཅེན་པོ་རྒྱ་ལོ་དོན་གྲུབ་ལགས་རྒྱ་གར་ནས་པེ་ཅིན་དུ་ཕེབས་པའི་རྗེས། བོད་རྒྱ་འབྲེལ་མོལ་ཞིག་བྱུང་པ་དེ་ཐོག་མར་རེ་བ་དང་དོགས་པའི་བརྒྱུད་རིམ་ཅིག་གི་རྗེས་སུ། ད་ཆ་༧གོང་ས་ཏཱ་ལའི་བླ་མ་མཆོག་གིས་ལམ་སྟོན་མཛད་པའི་གཉིས་སྨན་དབུ་མའི་ཞི་འགྲིག་གི་རྩོད་ལེན་ཐོག་སླེབས་ཡོད་ཀྱང་། རྒྱ་ནག་གཞུང་གི་ངོས་ནས་ད་དུང་ཡང་ཡ་ལན་དོན་ལྡན་པ་ཞིག་སྤྲད་མེད་པ་དང་། བཙན་བྱོལ་བོད་གཞུང་གི་བཀའ་ཤག་གསར་པས་བོད་ཀྱི་ཆབ་སྲིད་དཀའ་རྙོག་དེ་སེལ་བར་རྒྱ་ནག་གཞུང་གིས་གྲོས་མོལ་གང་མྱུར་གནང་བའི་རེ་སྐུལ་ལན་མང་གནང་ཡོད་པ་རེད། ཚོགས་འདུའི་ནང་དོན་ཁག་ཕྱིར་བསྒྲགས་གནང་མེད་པ་དང་། རིང་མིན་ད་རེས་ཀྱི་ཚོགས་འདུ་དང་འབྲེལ་བའི་གནས་ཚུལ་ཐོག་གསར་འགོད་གསལ་བསྒྲགས་སམ་གསར་འགོད་སྐོང་ཚོགས་ཅིག་གནང་འཆར་ཡོད་འདུག་ཡང་གཟའ་འཁོར་འདིའི་ནང་ཐ་མག་མེད་པའི་འཛམ་གླིང་ཉིན་མོ་ཞེས་པའི་ཉིན་གྱི་སྔོན། རྒྱ་ནག་གི་ས་ཁོངས་ནང་གི་ཐ་མག་གི་གནས་སྟངས་སྐོར་གནས་ཚུལ་ཐོན་པ་ཞིག་པད་མ་བདེ་ཆེན་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཁ་སང་གཟའ་ཕུར་བུའི་ཉིན་འཛམ་གླིང་ནང་ཐ་མག་མི་འཐེན་པའི་ལས་འགུལ་ཉིན་མོ་སྲུང་བརྩི་བྱས་པའི་སྔ་ནུབ་དེར། རྒྱ་ནག་གཞུང་གིས་རྒྱ་ནག་ནང་ཐ་མག་འཐེན་མཁན་ཧ་ཅང་ཕོན་ཆེ་ཡོད་པའི་སྐོར་གཞུང་འབྲེལ་གྱི་གསལ་བསྒྲགས་ཐོག་མ་དེ་སྤེལ་ཡོད་པ་རེད། 据调查，我们国家的吸烟人数呢超过3亿。 སྙན་ཐོ་དེར་གཞིགས་ན། རྒྱ་ནག་ནི་འཛམ་གླིང་གི་མི་འབོར་ཆེ་ཤོས་ཀྱི་རྒྱལ་ཁབ་ཡིན་པའི་ཁར། འཛམ་གླིང་ནང་ཐ་མག་བཟོ་སྐྲུན་དང་ཐ་མག་འཐེན་མཁན་བཅས་ཀྱི་བརྒྱ་ཆ་40ཙམ་ཞིག་ཡིན་འདུག་པས། རྒྱ་ནག་ནི་འཛམ་གླིང་ནང་ཐ་མག་བཟོ་མཁན་དང་འཐེན་མཁན་མང་ཤོས་ཀྱི་རྒྱལ་ཁབ་དེ་ཆགས་ཡོད་པ་རེད། 二手烟暴露人数 རྒྱ་ནག་རྒྱལ་ཡོངས་སུ་མི་མང་ས་ཡ་300ཡས་མས་ཀྱིས་ཐ་མག་འཐེན་གྱི་ཡོད་པ་དང་། ཁོང་ཚོའི་ནང་ནས་བརྒྱ་ཆ་53ཙམ་ཞིག་ནི་སྐྱེས་པ་རང་ལོ་15ཡན་ཆད་ཡིན་པ་མ་ཟད། དེང་སང་རྒྱ་ནག་ནང་ཐ་མག་འཐེན་མཁན་ན་ཆུང་དང་གཞོན་སྐྱེས་ཀྱི་གྲངས་འབོར་དེ་ཡང་ཇེ་མང་དུ་འགྲོ་བའི་གནས་སྟངས་ཤིག་ཡོད་པ་རེད། ཡང་ཐ་མག་དངོས་སུ་འཐེན་གྱི་མེད་ཀྱང་། ཐ་མག་འཐེན་མཁན་གྱི་དུ་བ་སོ་སོའི་སྣ་ཁུག་ནང་འཛུལ་མཁན་གྱི་མི་མང་ས་ཡ་740ཙམ་ཞིག་ཡོད་པ་བཅས། རྒྱ་ནག་ནང་ལོ་ལྟར་ཐ་མག་དང་འབྲེལ་བའི་ནད་གཞི་འདྲ་མིན་ཕོག་སྟེ། འདས་གྲོངས་གྱུར་མཁན་གྱི་གྲངས་འབོར་ནི་ས་ཡ་1རེད་ཅེས་རྒྱ་ནག་གི་འཕྲོད་བསྟེན་ལས་ཁུངས་ཀྱིས་གསལ་སྟོན་བྱས་ཡོད་པ་རེད། ཡིན་ན་ཡང་ཧ་ལས་པ་ཞིག་ལ། རྒྱ་ནག་གཞུང་དང་མི་མང་གཉིས་ཀའི་ཕྱོགས་ནས། ཐ་མག་གིས་གཟུགས་གཞི་འཕྲོད་བསྟེན་ལ་གནོད་སྐྱོན་ཚབས་ཆེ་ག་ཚོད་ཕོག་ཀྱང་། དོ་སྣང་དེ་ཙམ་མ་བྱས་པར་སྣང་མེད་ཟུར་འཇོག་བྱས་ཏེ། ཐ་མག་མི་འཐེན་པའི་སྔོན་འགོག་ཐད་སློབ་གསོ་གོ་སྐོན་དེ་ཙམ་བྱེད་སྲོལ་མེད་པའི་ཐོག་ལ། ཚོང་པ་ཚོས་ཐ་མག་གིས་གཟུགས་གཞིར་ཉེན་ཁ་སྦྱོར་བའང་ནན་པོ་བྱས་ནས་ཐེར་འདོན་མ་བྱས་པར་ཐ་མག་འཚོང་རྐྱང་བྱེད་ཀྱི་ཡོད་པ་རེད། དེ་དང་ཕྱོགས་མཚུངས་རྒྱ་ནག་གཞུང་གིས་མི་མང་འཛོམས་སའི་ས་ཁུལ་ཁག་གི་ནང་ལ་ཐ་མག་བཀག་སྡོམ་བྱེད་ཕྱོགས་ལ་སྨན་པའི་ཁྲིམས་གཞི་དམིགས་བཀར་གང་ཡང་གཏན་འབེབས་བྱས་མེད་པ་རེད། གང་ལྟར་རྒྱ་ནག་ནང་ཐ་མག་ཐོག་དམ་དྲག་བཀག་སྡོམ་ནུས་པ་ལྡན་པ་ཞིག་བྱེད་མ་ཐུབ་པ་ཡིན་ན། མི་མང་གི་གཟུགས་གཞི་འཕྲོད་བསྟེན་ལ་གནོད་སྐྱོན་ཚབས་ཆེ་མུ་མཐུད་ཕོག་རྒྱུ་ཡིན་པ་རེད། སི་རི་ཡའི་གནས་སྟངས་ལ་ཞིབ་བཤེར་གནང་མཁན་ཚོས་བརྗོད་པར་གཞིགས་ན། སི་རི་ཡའི་གཞུང་གིས་བསྐྱར་དུ་ཡུལ་དེའི་གྲོང་ཁྱེར་ཧུ་ལ་ཟེར་བ་དེར་གཏོར་རྒོལ་ཤུགས་ཆེ་ཞིག་བྱས་འདུག་གཟའ་འཁོར་སྔོན་མ་གྲོང་ཁྱེར་དེའི་ནང་ཉེས་མེད་ཞི་བའི་མི་སེར་100ལྷག་ཙམ་དམར་བསད་བཏང་བའི་གནས་ཚུལ་དེ་ཕྱི་ལ་ཐོན་པའི་རྗེས། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་སི་རི་ཡའི་གཞུང་ལ་རྒོལ་གཏམ་དྲག་པོ་ཞིག་བཏང་སྟེ། ཨ་མི་རི་ཀས་གཙོ་བོ་བྱས་པའི་རྒྱལ་ཁབ་མང་པོ་ཞིག་གིས་རྒྱལ་ཁབ་སོ་སོའི་ནང་ཡོད་པའི་སི་རི་ཡའི་གཞུང་ཚབ་ཁང་གི་ལས་བྱེད་པ་ཁག་ཅིག་ཕྱིར་འབུད་བྱས་ཏེ། སི་རི་ཡའི་གཞུང་གི་བྱ་སྤྱོད་དེར་སྐྱོན་བརྗོད་བྱས་ཡོད་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ལ་བཅའ་བཞུགས་ཨ་མི་རི་ཀའི་སྐུ་ཚབ་ལྕམ་སུ་སན་རའི་སི་ཡིས་སི་རི་ཡའི་སྤྱོད་ངན་དེ་ཚོར་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ངེས་པར་དུ་ཉེས་ཆད་དྲག་པོ་ཞིག་སྤྲོད་དགོས་ཀྱི་རེད་ཅེས་གསུངས་འདུག་སི་པེ་སི་ཨེག་སི་ཟེར་བའི་ཨ་མི་རི་ཀའི་སྒེར་གྱི་བཟོ་ཚོང་ལས་ཁང་ཞིག་གིས་བཟོས་པའི་འཇིག་རྟེན་མཁའ་དབྱིངས་འཕུར་གྲུ་ཞིག་གིས། མཁའ་དབྱིངས་བར་སྟོང་ལ་ཡོད་པའི་རྒྱལ་སྤྱིའི་ཚན་རིག་གི་ལྟེ་གནས་ལ་དངོས་པོ་དབོར་འདྲེན་བྱས་པའི་རྗེས། ཁ་སང་སའི་གོ་ལར་འཆར་གཞི་ལྟར་ཕྱིར་ལོག་བྱེད་ཐུབ་པ་བྱུང་འདུག་པ་དེ་ནི། འཛམ་གླིང་ནང་གཞུང་མ་ཡིན་པའི་སྒེར་གྱི་བཟོ་ཚོང་ལས་ཁང་གིས་འཛམ་གླིང་སའི་གོ་ལའི་ཕྱི་ལ་འཕུར་གྲུ་བཏང་ཐུབ་པའི་ཐོག་མ་དེ་ཆགས་ཡོད་འདུག་ད་བར་འཇིག་རྟེན་མཁའ་དབྱིངས་བར་སྟོང་ལ་བཏང་བའི་མིས་བཟོས་སྲུང་སྐར་དང་མཁའ་དབྱིངས་འཕུར་གྲུ་ཚང་མ་ནི་ཨ་མི་རི་ཀ་དང་རྒྱ་ནག་ར་ཤི་ཡ་སོགས་ཀྱི་རྒྱལ་ཁབ་ཉུང་ཤས་ཤིག་གིས་གཞུང་གིས་བཟོས་པ་ཡིན་པ་ལས། སྒེར་གྱི་བཟོ་ཚོང་ལས་ཁང་གིས་འཕུར་གྲུ་དེའི་རིགས་བཟོས་ནས་སའི་གོ་ལའི་ཕྱི་ལ་བཏང་ཐུབ་པ་བྱུང་མྱོང་མེད་པས། ད་རེས་ཨ་མི་རི་ཀའི་སྒེར་གྱི་བཟོ་ཚོང་ལས་ཁང་SpaceXཟེར་བ་འདིས་འཕུར་གྲུ་འཛམ་གླིང་ཕྱི་ལ་བཏང་ཐུབ་པ་འདི་ལས་མིའི་རིགས་ཀྱི་ཚོང་འབྲེལ་ཆེད་དུ་མཁའ་དབྱིངས་བར་སྟོང་ལ་འགྲུལ་སྐྱོད་བྱེད་པའི་བྱ་གཞག་དེ་འགོ་འཛུགས་བྱས་ཡོད་པ་རེད། འཕུར་གྲུ་འདིས་མཁའ་དབྱིངས་བར་སྟོང་ལ་ཡོད་པའི་རྒྱལ་སྤྱིའི་ཞིབ་འཇུག་ལྟེ་གནས་ལ་དངོས་པོ་སྐྱེལ་འདྲེན་བྱས་པའི་རྗེས། ཁ་ཉིན་སའི་གོ་ལར་ཕྱིར་ལོག་གིས་ཞི་བདེ་རྒྱ་མཚོའི་ནང་བབས་ཡོད་པ་རེད། Latitude and120 degrees west. རེས་གཟའ་ཕུར་བུའི་ཉིན་དབྱིན་ཇིའི་རྒྱལ་ས་ལོན་ཌོན་ནང་ཡོད་པའི་སྒྱུ་རྩལ་འགྲེམས་སྟོན་ཁང་ཞིག་གི་ཕྱི་ལ། འཛམ་གླིང་ཐོག་གི་བཟོ་བཀོད་སྒྱུ་རྩལ་བ་སྙན་གྲགས་ཅན་གསུམ་གྱིས་མཉམ་རུབ་ཐོག་ནས་བཟོ་བཀོད་བྱས་པའི་ཆུ་རྫིང་ཞིག་སྒོ་འབྱེད་བྱས་ཡོད་འདུག་རྫིང་བུ་འདིའི་བཟོ་བཀོད་ཀྱི་མཛེས་ཆ་དང་ས་མདོག་གི་ཚོས་གཞི་སོགས་ལ་མི་ཚོས་ཧ་ཅང་དགའ་པོ་བྱས་པ་མ་ཟད། དེ་ལས་དོན་སྙིང་ཆེ་བ་ཞིག་ནི། སྒྱུ་རྩལ་བཟོ་བཀོད་དེ་ནི་དེང་སྐབས་རྒྱ་ནག་གཞུང་གིས་རྒྱལ་ས་པེ་ཅིང་དུ་རང་གི་ཁྱིམ་ལ་བཟང་བཙོན་བྱས་ནས་བཞག་པའི་རྒྱ་ནག་གི་སྒྱུ་རྩལ་མཁས་ཅན་སྐུ་ཞབས་ཨའེ་ཝེ་ཝེ་གིས་ཡུ་རོབ་རྒྱལ་ཁབ་ནང་གི་སྒྱུ་རྩལ་བ་གཉིས་དང་དྲ་ལམ་བརྒྱུད་ནས་མཉམ་རུབ་ཐོག་བཟོས་པ་ཞིག་ཡིན་པ་རེད། 我仍然作为一个嫌疑人，一个国家的这么一个犯罪嫌疑人。 རྒྱ་ནག་གཞུང་གི་ཁྲིམས་འགལ་བ་ཞིག་ལ་ངོས་འཛིན་བྱས་ནས་རང་དབང་མེད་པར་བཞག་པའི་མི་ང་ལྟ་བུ་ཞིག་གིས་འཛམ་གླིང་ཐོག་གི་བཟོ་བཀོད་སྙན་གྲགས་ཆེ་ཤོས་ཡིན་པའི་མི་གཉིས་དང་དྲ་ལམ་བརྒྱུད་ནས། མི་ཚང་མས་དོ་སྣང་བྱེད་ཡག་གི་སྒྱུ་རྩལ་བཟོ་བཀོད་དེ་འདྲ་ཞིག་བཟོ་ཐུབ་པ་དེ་རང་ནི་དོན་སྙིང་ལྡན་པ་ཞིག་རེད་ཅེས་གསུངས་འདུག་བཟོ་བཀོད་མཁས་ཅན་གསུམ་པོ་དེ་དེ་སྔ་མཉམ་རུབ་ཐོག་པེ་ཅིང་གི་ཨོ་ལིམ་པིག་གི་རྩེད་ཁང་ཆེན་པོ་དེ་དང་། དེ་མིན་གྱི་འཛམ་གླིང་ཐོག་གི་སྙན་གྲགས་ཡོད་པའི་ཁང་པ་དང་། སྒྱུ་རྩལ་བཟོ་བཀོད་ཁག་10་ཙམ་བཟོ་མྱོང་ཡོད་པས། དེང་སྐབས་རྒྱ་ནག་གཞུང་གིས་སྐུ་ཞབས་ཨའེ་ཝེ་ཝེ་ལ་དམ་དྲག་བྱས་ཏེ་ཕྱི་དང་ཐུག་འཕྲད་བྱེད་མ་བཅུག་ན་ཡང་། ཁོ་ཚོས་དྲ་ལམ་བརྒྱུད་ནས་ཕན་ཚུན་བསམ་བློ་བཤད་རེས་བྱས་ཏེ་ཆུ་རྫིང་དེ་བཟོས་ཡོད་པ་རེད། ད་རིང་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། གསར་འགྱུར་ཞིབ་ཕྲ་དང་རྒྱས་པ་ཁག་བོད་ནང་གི་སྔ་དྲོ་དང་ཉིན་གུང་མཚན་མོའི་དུས་སུ་རླུང་འཕྲིན་ལས་རིམ་བརྒྱུད་བྱས་རྒྱང་སྲིང་ཞུས་ཡོད་པས། དེ་དོན་VOAཨ་རིའི་རླུང་འཕྲིན་ཁང་གི་རླུང་འཕྲིན་ལས་རིམ་ཁག་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། གལ་ཏེ་གསར་འགྱུར་ཁག་རྒྱང་སྲིང་གི་དུས་ཚོད་ལ་གཟིགས་རྒྱུ་དང་གསན་རྒྱུ་མ་བྱུང་ཚེ། ང་ཚོའི་དྲ་ཚིགས་www.voatibetan.comགི་ཐོག་ཕེབས་ཏེ་དུས་ཀུན་ཏུ་གཟིགས་རྒྱུ་དང་གསན་རྒྱུ་ཡོད། དེ་རིང་གི་བགྲོ་གླེང་གི་ལས་རིམ་ནང་དུ་ཕྱི་ཟླ་5་པའི་ཚེས་18་དང་19་གྱི་ཉི་མ་གཉིས་ཀྱི་རིང་དབུས་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་ཀྱི་གོ་སྒྲིག་གི་འོག་ཏུ། བསླབ་པ་མཐར་སོན་པའི་བཙུན་མ་རྣམས་ལ་དགེ་བཤེས་མའི་ཕྱག་འཁྱེར་འབུལ་ཕྱོགས་ཀྱི་ཐད་ནས་བགྲོ་གླེང་གནང་ནས། མཐའ་མར་སྤྱི་མོས་ཀྱིས་བོད་ཀྱི་བཙུན་དགོན་དང་སློབ་གཉེར་ཁང་གི་གཞུང་ཆེན་བསླབ་པ་མཐར་སོན་བཙུན་མ་རྣམས་ལ་དགེ་བཤེས་མའི་རྒྱུགས་སྤྲོད་དང་ལག་འཁྱེར་འབུལ་ཕྱོགས་ཀྱི་སྒྲིག་གཞི་གཏན་འབེབས་གནང་བའི་ནང་དོན་དང་དོན་སྙིང་གི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ད་དེ་རིང་གི་བགྲོ་གླེང་གི་ཐོག་མར་དབུས་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་ཀྱི་བཀའ་བློན་པད་མ་ཆོས་འབྱོར་ལགས་གདན་འདྲེན་ཞུས་ཏེ། སྒྲིག་གཞི་གསར་བ་དེ་གི་ནང་དོན་གྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། དང་པོ་ང་རང་ཚོའི་བཀའ་བློན་པད་མ་ཆོས་འབྱོར་ལགས་དེ་རིང་གི་ལས་རིམ་དུ་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་བ་དང་ལྷན་དུ། ད་ཉེ་ཆར་གཏན་འབེབས་བྱས་པའི་སྒྲིག་གཞི་འདི་ནི་ད་ལོ་ནས་ལག་བསྟར་བྱ་གི་ཡོད་པ་དང་། ད་ཕྱི་ཟླ་5་པའི་ནང་ཡིག་ཚད་གཏང་གི་ཡོད་ཡ་དེ་འདྲ་ཅིག་གཏན་འབེབས་བྱས་ཚར་འདུག་ནས་བཀའ་བློན་པད་མ་ཆོས་འབྱོར་ལགས། ད་དགེ་བཤེས་མ་དང་པོ་དེ་ག་དུས་ཅིག་ལ་ཐོན་གི་རེད་དགོངས་ཀྱི་འདུག་ད་ལྟ་ཕྱི་ཟླ་དགེ་བཤེས་མ་འཇམ་པ་ལ་ཨ་ནི་བཙུན་མ་གཅིག་གི་ཨ་ནི་བཙུན་དགོན་ནང་ལ་ཞུགས་ནས་ལ་ལོ་17་ལ་ཨ་ནི་སློབ་པ་སློབ་གཉེར་བྱེད་དགོས་པ་རེད། ལོ་17་ཞུགས་ནས་ལ་ཨ་ནི་དགེ་བཤེས་མ་བཏང་ཡ་དེ་གི་ཨ་ནི་གོ་སྐབས་དེ་སླེབས་ཡོད་རེད། ཨ་ནི་དེ་དུས་ལོ་བསྐྱར་དུ་བཞི་ལ་ཨ་ནི་དགེ་བཤེས་མ་གི་ཨ་ནི་རྒྱུགས་སྤྲོད་སྤྲད་ཡ་གི་གོ་སྐབས་དེ་ཡོད་རེད། ལགས་སོ། ད་ལོ་17་ལབ་ཡ་དེ་ད་དཔེར་ན་ངས་སྔོན་མ་ནས་ད་ད་རག་བར་དུ་ལོ་17་གི་རིང་ལ་སློབ་གཉེར་བྱས་ཚར་བ་ཡིན། ད་ངས་ལོ་རྗེས་མ་2013་གི་ལོ་ལ་ད་དགེ་བཤེས་མའི་ད་ཡིག་ཚད་འདི་ཡིག་རྒྱུགས་ནི་བཏང་གི་ཡིན་ཟེར་ན་འགྲིག་གི་ཨེ་ཡོད་ན། དེ་འགྲིག་ཡོད་མ་རེད། སྤྱིར་བཏང་གི་ལོ་17་ལ་གཞུང་ཆེན་བཀའ་པོད་ལྔ་ལ་གཟིགས་ནས་ལ་ཨ་ནི་སློབ་པ་མཐར་སོན་པ་ཚོས་ལེན་པ་གི་དེའི་ནང་ནས་ཆ་སྙོམས་ཀྱི་ཐོག་ནས་ལ་ཨ་ནི་ལོ་17་ནང་ལ་བརྒྱ་ཆ་75་ལེན་པ་ཞིག་དགོས་ཡོད་རེད། ཨ་ནི་དེ་ནས་དེ་རྗེས་ཆ་རྐྱེན་དེ་རྗེས་ཚང་བ་ཡིན་ན་ཨ་ནི་ལོ་བཞི་གི་ནང་ལ་བཏང་ཆོག་གི་རེད། ཨ་ནི་དེ་མ་གཏོགས་བཏང་ཆོག་གི་ཡོད་མ་རེད། ལགས་སོ། ལོ་བཞི་གི་ནང་ང་བཏང་ཆོག་གི་ཡིན་ལབ་པ་དེ་གི་ནང་དོན་ག་རེ་ཡིན་ན། ལོ་བཞི་གི་ནང་ལ་ལོ་རེ་རེ་བཞིན་རྟག་པར་བཏང་དགོས་གི་རེད་པས། ཡང་ན་ཅིག་ལོ་གཉིས་རེ་གི་མཚམས་ནས་ཐེངས་གཅིག་བཏང་ཆོག་གི་ཡིན་ན་དེ་ག་རེ་ལབ་དགོས་ཡིན་ན། ཡག་པོ་ཞིག་གོ་གི་མི་འདུག་ ཨོ་རེད། ད་ལོ་བཞི་རེ་གི་ནང་ལ་ལོ་བཞི་ལབ་ཡ་ཅིག་འདུག་ཨ། ལོ་བཞི་ལབ་ཡ་དེ་ག་རེད། ལོ་རེ་རེའི་ནང་ལ་ཡིག་ཚད་རེ་རེ་བཏང་དགོས་ཀྱི་རེད་པས་ན། ཡང་ལོ་གཉིས་རེའི་ནང་ནས་ མ་རེད། ཡིག་ཚད་ཐེངས་ཤིག་བཏང་དགོས་ཀྱི་ ལོ་བཞི་ལ་སློབ་ཞུགས་བྱས་ནས་ཨ་ནི་ལོ་བཞི་གི་གཞུག་གུ་ལ་ཨ་ནི་དགེ་བཤེས་མ་གི་ཡིག་ཚད་དེ་མཐའ་མ་དེ་བཏང་དགོས་ཀྱི་རེད། རེད། ལགས་སོ། དེ་ནས་ཡང་ཅིག་དགེ་བཤེས་མ་གི་རྒྱུགས་སྤྲོད་ཀྱི་ད་འདི་སྒྲིག་གཞི་འདི་གི་ཁྱབ་ཁོངས་ཀྱི་ཐད་ནས་བཤད་ན། ད་ཡིག་ཆ་ནང་དུ་བཀོད་པ་ལྟར་ན། འདིའི་ཁྱབ་ཁོངས་དུ་གཤམ་འོག་ཏུ་ཕྱག་ཐམ་མཚན་རྟགས་བཀོད་པའི་ད་བཙུན་དགོན་དང་ཆ་རྐྱེན་ཚང་བའི་སློབ་གཉེར་ཁང་ལ་ཁྱབ་པ་ཡིན་ཟེར་ནས་བཀོད་འདུག་འདིའི་བཙུན་དགོན་དང་ཆ་རྐྱེན་ཚང་བའི་སློབ་གཉེར་ཁང་ལབ་ཡ་འདི་ག་རེ་ག་རེ་ཅིག་བསྟན་གྱི་ཡོད་ན། གསལ་པོ་བྱས་ནས་གོ་མི་འདུག་པད་མ་དར་རྒྱས་ལགས། ཨོ་ལགས་སོ། དྲི་བ་དེ་གསལ་པོ་གོ་མི་འདུག་ལགས་སོ། ང་རང་ཚོ་སྒྲིག་གཞི་གསར་པ་འདི་གི་ཁྱབ་ གོ་མི་འདུག་རེད། སྒྲིག་གཞི་གསར་པ་འདི་གི་ཁྱབ་ཁོངས་ཀྱི་ཐད་ནས་བཤད་ན། ཁྱབ་ཁོངས་དེ་བཙུན་དགོན་ག་ཚོད་ཅིག་ལ་ཁྱབ་ཀྱི་ཡོད་ན། ཡང་ན་སློབ་གཉེར་ཁང་ག་ཚོད་ཅིག་ལ་ཁྱབ་ཀྱི་ཡོད་ན། ཅེས་གོ་མི་འདུག་གོ་མི་འདུག་ལགས་སོ། ང་རང་ཚོ་དེ་དྲ་ལམ་གྱི་ཅིག་ད་ལམ་ཁ་དེ་ལ་སྐྱོན་ཅིག་ཡོད་པ་འདྲ་ཡིན་ན། འདི་གི་བར་མཚམས་དེ་ནས་ང་རང་ཚོའི་རྒྱལ་བ་རིན་པོ་ཆེ་གི་ད་ཉེ་ཆར་བཀའ་ཟིག་གསུངས་ཡོད་པ་རེད། འདི་དགེ་བཤེས་མ་གི་སྐོར་ནས་ཡང་བཀའ་སློབ་ཁག་ཅིག་ཕེབས་པ་དང་། བཀའ་སློབ་ཕེབས་པའི་ནང་དུ་ད་དམིགས་བསལ་གྱིས་ད་ལོ་གི་ད་ཆོ་འཕྲུལ་གྱི་སྨོན་ལམ་ཆེན་མོའི་སྐབས་སུ་ད་དགེ་བཤེས་མ་གི་ལག་ཁྱེར་གནང་ཕྱོགས་ཀྱི་ཐད་ནས་བཀའ་སློབ་ལམ་སྟོན་ཞིག་ཕེབས་པའི་ཚན་པ་ཞིག་ལ་གཟིགས་པར་ཞུ། ཁ་སང་ཁེ་ཉིན་ང་དེ་ཁྱེད་རང་ཚོ་རྟགས་གསལ་བཏང་བའི་ཁ་ཐུག་ལ་ཡ་བཙུན་མ་ཚོས་རྟགས་གསལ་ཡག་པོ་ཞིག་བཏང་སོང་། ཁྱེད་རང་ཚང་མ་ལོག་ལ་ཡ་བཙུན་མ་ཚོ་བཀྲ་ཤིས་བདེ་ལེགས་ཟེར་ཡ་ཡོད་ད། ད་ཕལ་ཆེར་ངས་ལོ་ག་ཚོད་ཡིན་ན་ཧ་ལམ་20 30་གོང་ལ་ད། དགེ་སློང་མ་སྒྲུབ་ཡ་ཟེར་མཁན་དེ་ང་དབང་ཆ་ཡོད་མ་རེད། དེ་མིན། འདུལ་བའི་གཞུང་གཞི་བཞག་བྱས་ནས་འགྲོ་རྒྱུ་རེད་མ་གཏོགས། ད་ཨེ་ནི། ཅིག་མ་བསྙེན་པར་རྫོགས་པའི་འགྲོ་སྟངས་དེ་ཚོ་བྱས་ཏེ་ཡང་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པའི་ལུགས་ཡིན་ན་ད་ག་ད་ག་ཡང་འདུལ་བའི་གཞུང་ནང་བཞིན་འགྲོ་ཡ། ཁོ་ཕལ་ཆེན་སྡེ་པ་ཡིན་ན། མ་མགུ་བའི་སྡེ་པ་ཡིན་ན་ཡང་སོ་སོ་སོའི་ད་ལུགས་འདིའི་ཐོག་ནས་མི་དེ་ག་འདྲ་ག་འདྲ་ཡོད་ན་ད་རྒྱ་ནག་ལུགས་གཅིག་ཡོད་པའི་སྐད་ཆ་རེད། ད་འོ་དེ་ཚོ་བྱས་ཏེ་བྱས་མ་གཏོགས་ང་དབང་ཆ་གང་ཡང་ཡོད་མ་རེད། ཡང་ཁ་ཤས་ཀྱིས་པས་ངས་པས་བཀའ་བཏང་བཞག་ན་པས་འགྲིག་གི་རེད་དེ། ཨ་ནི་རྒྱལ་བ་རིན་པོ་ཆེས་བཀའ་བཏང་གི་མི་འདུག་ཟེར་ནས་ང་སྐྱོན་བརྗོད་བྱེད་མཁན་ཡོང་གི། དེ་མ་ཤེས་པའི་སྐད་ཆ་རེད་དེ། དེ་ཡང་ངས་ཞྭ་མོ་ཕུད་ན་མ་གཏོགས་ང་དབང་ཆ་ཡོད་མ་རེད་ད། ཤེས་སོང་ཨ། ད་ངས་བྱེད་ཐུབ་པ་ག་རེ་ཟེར་ལབ་ན། གཞུང་ཆེན་བཏང་ཡག་དེ། དེ་སྔ་མོ་བོད་ལ་ཡིན་ནའི་དེ་འདྲའི་བཤད་སྲོལ་ཡོད་རེད། བཙུན་མ་ཁ་ཤས་པས་རྟགས་གསལ་ཚ་པོ་ཞེ་པོ་དེ་འདྲ་བྱུང་བ་རེད་ཟེར་ནས་ལོ་རྒྱུས་བཤད་ཡོད་རེད་ལ། དེ་འདྲ་ཡིན་དུས་ཙང་ནས་ང་ཚོ་དེ་ད་རྒྱ་གར་ནང་གི་བཙུན་མའི་དགོན་པ་ཚོས་ཡིན་གཅིག་མིན་གཅིག་གཞུང་ཆེན་བཏང་དགོས་ཀྱི་ཟེར་ནས། ད་ཕལ་ཆེར་ལོ་30 40་མིན་འགྲོ་ངས་དེ་འབད་རྩོལ་རུ་བྱས་བྱས་ད་གྲུབ་འབྲས་ཞེ་དྲག་ཡག་པོ་རེད་ཤག་མ་གཞི་ཨ་འདི་གཞིས་ཆགས་ཁག་དེ་བ་ལ་རྟགས་གསལ་དང་ངས་དེ་ཨ་འདི་ཚར་མང་པོ་མཐོང་བ་རེད། ད་དེ་ང་ཚོ་སྨོན་ལམ་གྱི་ད་ཚོགས་སྒང་ལ་ཡ་བུད་མེད་ཀྱི་རྟགས་གསལ་གཏོང་ཡ་ཕལ་ཆེར་དང་པོ་རེད་མ་རེད་པས། ཕལ་ཆེར་རེད། དེ་དང་པོ་རེད་པ། ཕལ་ཆེར་རེད། ཡག་པོ་ཆགས་འདུག་བྱས་ཙང་ད་དེ་རིང་ང་དེ་ད་ང་ཚོ་མི་མང་པོ་ཞིག་འཛོམས་བསྡད་པའི་ས་དེ་ང་ཞུ་སྙིང་འདོད་སོང་། ད་སྔན་མ་ནས་ངས་དེ་ལབ་རྒྱུ་བྱུང་། ད་དགེ་བཤེས་མ་འཇོག་ཡག་གི་ཁོ་ང་ཚོ་ད་ཅིག་སྒྲིག་སྲོལ་རུ་ཟེར་དགོས་རེད་པས། ཁོ་མ་ཅིག་འགྲོ་སྟངས་རུ་ཅིག་སྒྲིག་གཞི་སོགས་རུ་ཅིག་ད་ཅིག་བཟོ་དགོས་འདུག་ག་སྔན་མ་ནས་ལབ་ཡིན། ད་ཨ་འདྲ་བར་དུ་ཅིག་ལག་ལེན་བཀལ་ན་ད་བྱུང་མ་སོང་ཨ། ད་ད་རེས་ད་ང་ཚོ་འགོ་ཅིག་བཙུགས་བྱས། ག་འདྲ་སུ་ག་འདུག་བ་ཅིག་ཆོས་དོན་ཡིན་ནའི་རེད། ཡང་ཅིག་དེ་རྡ་རམ་ས་ལ་རྒྱག་རྒྱུ་ལ་ཡ། དེ་ཡང་ད་དཔེར་ན་ས་རཱ་མི་ག་ཡིན་ནའི་རེད། ཡང་མཚན་ཉིད་སློབ་གྲྭ་ཡིན་ནའི་རེད། ཅིག་འདི་དགོན་པ་ཁག་ཁ་ཤས་ཡོད་རེད། བཙུན་མའི་དགོན་པ་ཁག་འགའ་རེ་ཡོད་རེད། ཅིག་ཚོགས་ཆུང་བཟོ་འདྲ་ཅིག་བཙུགས་བྱས། ད་དགེ་བཤེས་མའི་དམ་བཅའ་འཇོག་སྟངས། ཨེ་ནི་དེའི་ཅིག་ཕ་གི་ག་སོག་རེད། ཕ་གི་མིང་གནས་རུ་ཟེར་བ་རེད། ཕྱིན་ཆད་ཨེ་ནི་དགེ་བཤེས་མའི་ག་སོག་ལག་འཁྱེར་སྤྲད་ཡ་ཡོད་བསྡད་པ་ཅིག་ད་དེ་འདྲ་ཅིག་ད་བཟོ་དགོས་ཀྱི། ད་བཟོ་ཡ་མཚམས་སླེབས་ཤག་སློབ་གཉེར་ཡག་ཐག་ཆོད་འདུག་དེ་ནས་ང་རང་ཚོས་མུ་མཐུད་དུ་ད་བཀའ་བློན་པད་མ་ཆོས་འབྱོར་ལགས་ལ་བཀའ་འདྲི་ཞུ་གི་ཡིན། ནས་བཀའ་བློན་པད་མ་ཆོས་འབྱོར་ལགས། ད་གོང་དུ་ངའི་དྲི་བ་དེ་འདི་ཡིན། འདི་ད་ཐེངས་ཀྱི་སྒྲིག་གཞི་གསར་པ་འདི་གི་ཁྱབ་ཁོངས་ཀྱི་ཐད་ནས་བཤད་ན། ད་བཙུན་མ་གི་དགོན་པ་འགའ་ཞིག་དང་ཡང་ན་ཆ་རྐྱེན་ཚང་བའི་སློབ་གཉེར་ཁང་ཁག་ཅིག་ཟིན་དེ་འདྲ་ཅིག་བཀོད་འདུག་ད་སྒྲིག་གཞི་འདི་གི་ཁྱབ་ཁོངས་ཀྱི་ཆ་ནས་ངོ་སྤྲོད་ཅིག་གནང་ན། བཙུན་མ་གི་དགོན་ག་ཚོད་ཅིག་ཡོད་ཡ་དང་སློབ་གཉེར་ཁང་ག་ཚོད་ཅིག་ཡོད་ཡ་དང་ངོ་སྤྲོད་ཅིག་གནང་ན། ད་ངས་དེ་ག་པད་མ་རྡོ་རྗེ་ལགས་རྒྱབ་ལྗོངས་བི་ཙོ་སི་བྱུང་རབས་ཞུས་ནས་རེད་བ། ལགས་སོ། ད་ལྟ་བཙུན་མ་དགོན་པ་ག་ཚོད་ཡོད་རེད་ཟེར་བ། རེད། བོད་ནང་ལ་སྤྱིར་བཏང་གི་བྱས་ན་ཨ་ནི་བཙུན་མ་དགོན་པ་མང་པོ་ཡོད་རེད། དེ་འདྲའི་གི་གཞུང་ཆེན་བཀའ་པོད་ལྔ་ལ་བཟོས་ནས་སློབ་པ་སློབ་གཉེར་ལ་ཚད་མཐོན་པོ་གི་སློབ་སྦྱོང་བྱེད་ཡ་དེ་ཕལ་ཆེར་མེད་པ་རེད། ད་84 85ནས་བཟུང་སྟེ་ཨ་ནི་རྒྱ་གར་ནང་ལ་བཙན་བྱོལ་སྤྱི་ཚོགས་ནང་ལ་ཨ་ནི་བཙུན་མ་གི་རྒན་པ་དེ་འཕེལ་རྒྱས་ཞེ་དྲག་ཕྱིན་པ་རེད། དེ་དང་ཆབས་ཅིག་ལ་ཨ་ནི་སློབ་པ་སློབ་གཉེར་དེ་ལ་དོ་སྣང་ཆེན་པོ་བྱས་ནས་ལ་ཨ་ནི་ཡོང་བསྡད་པ་རེད། བར་དུ་བ་ནས་95རེད། 2005རེད། 2008རེད། 2010། 2011། 2012ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་བཙུན་མ་རེད་ཨ་ནི་ཅིག་སློབ་པ་མཐར་སོན་པ་གི་ཨ་ནི་བཙུན་མ་ནང་ལ་ཨ་ནི་དགེ་བཤེས་མ་གི་རྒྱུགས་སྤྲད་ཡ་དང་ཨ་ནི་དགེ་བཤེས་མ་གི་ལག་ཁྱེར་སྤྲད་ཡ་དེ་བཅས་གོ་སྒྲིག་ཞུ་དགོས་ཀྱི་འདུག་ཟེར་ནས་སྐྱབས་མགོན་རིན་པོ་ཆེ་བཀའ་རབ་དང་རིམ་པ་གནང་ཡོད་རེད། ཨ་ནི་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་བཀའ་གནང་སོང་། རེད། དེ་བཞིན་གི་ང་ཚོ་ཆོས་རིག་གི་གོ་སྒྲིག་བྱས་ནས་ད་ལྟ་གི་སྤྱིར་བཏང་གི་རྒྱ་གར་ནང་ལ་བཙུན་མ་དགོན་པ་24ཡོད་རེད། དེའི་ནང་ནས་དགེ་ལུགས་ཀྱི་རྒྱུགས་སྤྲོད་ནང་གི་ངེད་ལ་ཨ་ནི་བཙུན་མ་དགོན་པ་ལྔ་ཡོད་རེད། ཨ་ནི་དགོན་པ་ལྔ་ནང་ནས་ཨ་ནི་བཙུན་མ་རིགས་ཀྱི་རྡ་རམ་ས་ལ་འཛོམས་བྱས་ནས་འཐུས་མི་རིགས་ཀྱི་འཛོམས་བྱས་ད་ག་ནང་བཞིན་དགེ་རྒན་རེད་མཁན་པོ་རེད་གང་ག་འཛོམས་བྱས་ནས་གྲོས་བསྡུར་བྱས་ནས་ལ་ཨ་ནི་ཅིག་དེ་ཡི་གེ་བཏང་དགོས་པ་དང་བཏང་ཡག་གི་སྒྲིག་འཛུགས་བཟོ་བ་དང་དེ་རྗེས་ཚང་མ་ཨ་ནི་དེ་དུས་ཁ་ཐུག་ཕྱི་ཟླ་5པའི་གི་ཏ་རིག་17 18ལ་ཚོགས་འདུ་ཚང་ནས་གནང་བ་རེད་བ། རེད། རེད་ལགས་སོ། ད་བཙུན་དགོན་མ་གཏོགས་སློབ་གཉེར་ཁང་ག་རེ་ག་རེ་ཅིག་ཡང་སྒྲིག་གཞི་འདིའི་ནང་ལ་ཚུད་ཀྱི་ཡོད་ན། དགོན་པ་མ་གཏོགས་དཔེར་ན་ཅིག་མཚན་ཉིད་སློབ་གྲྭ་ལྟ་བུ་ན་ད་རུང་སྒྲིག་གཞི་འདིའི་ཁོངས་ན་ཡོད་རེད་བ། ལ། མཚན་ཉིད་སློབ་གྲྭ་ལྟ་བུ་ཡིན་ན་སྒྲིག་གཞི་འདི་གི་ཁོངས་ན་ཡོད་རེད་བ། གསལ་པོ་ཞིག་གོ་མི་འདུག་པད་མ་རྡོ་རྗེ་ལགས། ལགས་སོ། དེ་ནས་བཀའ་བློན་ལགས་ད་རུང་ཅིག་རེད། ད་གི་དགེ་བཤེས་མ་གི་ཡིག་ཚད་བཏང་ཡ་འདི་གི་ཐད་ནས་ཆོས་རིག་ལས་ཁུངས་ཀྱིས་མ་འོངས་པ་ན་རོགས་སྐྱོར་ག་རེ་ག་རེ་གནང་ཐུབ་ཀྱི་ཡོད་ན། རོགས་སྐྱོར་ཨེ། རེད། ཤེས་རིག་ལས་ཁུངས་ཀྱི་ཨ་ནི་ཅིག་ད་གྲ་སྒྲིག་བྱས་བྱས་ནས་ཨ་ནི་དགོན་པ་བཙུན་དགོན་འདི་རྗེས་ཨ་ནི་ད་བཙུན་དགོན་24ནང་བཀའ་བརྒྱུད་ས་སྐྱ་རྙིང་མ་དེ་འདྲ་ཡོད་རེད། དེ་ནང་ནས་དགེ་ལུགས་ཀྱི་ད་ལྟ་བཙུན་དགོན་འདི་རྗེས་རུག་རུག་བྱས་ནས་ལ་ཨ་ནི་ཡིག་ཚད་བཏང་ཡག་གི་གྲ་སྒྲིག་བྱེད་ཡག་དང་ཨ་ནི་དེ་རྗེས་ལ་ཅིག་ཆ་རྐྱེན་སྤྲད་ཡག་དང་མཐུན་རྐྱེན་སྤྲད་ཡག་དང་ཨ་ནི་སྤྱིར་བཏང་གི་དེ་ཡིག་ཚད་གཏོང་མཁན་གྱི་ཨ་ནི་ཅིག་རྒྱུགས་སྤྲོད་གོ་སྒྲིག་ཚོགས་ཆུང་ཟེར་ནས་ཅིག་དོ་དམ་པ་ཞིག་བཙུགས་ཡོད་རེད། ཨ་ནི་དེ་རྗེས་ལ་ང་ཚོ་གི་ཅིག་ཆ་རྐྱེན་སྤྲད་ཡག་དང་རྒྱུགས་སྤྲད་ཡག་དང་རྒྱུགས་ལེན་ཡག་དང་ཨ་ནི་དྲིལ་བསྒྲགས་གཏོང་ཡག་དེ་ཅིག་ཚང་མ་ཨ་ནི་ཆ་རྐྱེན་དེ་དག་ཆོས་རིག་ལས་ཁུངས་ནས་གནང་དགོས་ག་གནང་གི་ཡོད་རེད། ལགས་སོ། ད་དགེ་བཤེས་མ་གི་རྒྱུགས་སྤྲོད་དང་ཅིག་ཕྱག་འཁྱེར་གནང་ཕྱོགས་ཀྱི་སྒྲིག་གཞི་འདི་ག་རེ། དེ་ད་ཆོས་བརྒྱུད་གཞན་དག་ལ་འགྲོ་གི་ཡོད་ན་མེད་ན། འདི་དགེ་ལུགས་པ་གཅིག་པུ་ཡིན་ན་ཡང་ན་ཆོས་བརྒྱུད་གཞན་དག་ལ་ཡང་ཁྱབ་ཀྱི་ཡོད་ན། དེ་ད་ལྟ་གི་དེ་སྤྱིར་བཏང་ངས་ད་གིན་ཞུས་པ་ནང་བཞིན་ལ་ཆོས་བརྒྱུད་གཞན་དག་ལ་ས་སྐྱ་རེད་རྙིང་མ་བཀའ་བརྒྱུད་ཁོ་རང་ཚོ་ལ་ཅིག་ལམ་དུ་ལུས་ཞུ་ཡག་རེད། སྤྱིར་བཏང་ད་རེས་དེར་དམིགས་བསལ་གི་ཨ་ནི་དགེ་ལུགས་ཀྱི་ད་ལྟ་བཙུན་མ་ལ་བཙུགས་དགོས་ཡ་དེ་ཡ་དགེ་ལུགས་ཀྱི་ད་ལྟ་དགེ་བཤེས་མ་གནང་ཡ་དེ་ལ་ཏོག་ཙམ་ཅིག་ག་ཚོད་རེད་མཛད་དཀའ་ཡོད་པའི་བཟོ་འདྲ་ཞིག་གང་མིན་བྱུང་བ་རེད། དེ་འདྲའི་གི་ཆ་ནས་ལ་ཨ་ནི་ད་རེས་དེ་ལ་ཨ་ནི་དགེ་ལུགས་ཀྱི་བཙུན་མ་རྐྱང་རྐྱང་རེད། ལགས་སོ། ལགས་སོ། བཀའ་བློན་པད་མ་ཆོས་འབྱོར་ལགས་དྲི་བ་མཐའ་མ་དེ་ཡིན། ད་ཐེངས་ཀྱི་ཅིག་དགེ་བཤེས་མ་གི་ད་ཡིག་ཚད་བཏང་ཡ་དང་དེ་ནས་ཕྱག་འཁྱེར་གནང་ཕྱོགས་ཀྱི་སྒྲིག་གཞི་འདི་ལ་མཚོན་ན་ད་ད་རག་བར་དུ་ད་ཕྱག་ལས་མང་པོ་ཅིག་གནང་ཚར་རེད། ད་ཐེངས་བཀའ་ཤག་གི་ངོས་ནས་ཅིག་སྒྲིག་གཞི་འདི་གལ་ཆེ་ལོས་ག་ཚོད་ཅིག་མཐོང་གི་ཡོད་ན། ངས་དྲི་བ་དེ་གོ་གི་མི་འདུག་ཡག་པོ་བྱས་ནས། ཨོ་རེད། བཀའ་ཤག་གི་ངོས་ནས་འདི་ད་ཐེངས་ཀྱི་སྒྲིག་གཞི་གསར་པ་འདི་ཅིག་གལ་ཆེ་ལོས་གལ་ཆེན་པོ་ག་ཚོད་ཅིག་ཡ་མཐོང་གི་ཡོད་ན། བཀའ་ཤག་གི་སྤྱིར་བཏང་གི་སྲིད་སྐྱོང་པ་རྒྱལ་དབང་བློ་བཟང་སེང་གེ་གི་ཅིག་ག་ཚོད་རེད། ད་ལྟ་གྲུབ་དེ་ཨ་ནི་ཆིག་སྒྲིལ་དང་གསར་གཏོད་དང་ཨ་ནི་རང་ཁ་རང་གསོ་རེད། ཅེས་འདི་རྩ་ལ་ད་ལྟ་ཨ་ནི་བཀའ་ཤག་གི་བཀའ་བློན་པ་ཨ་ནི་ད་ལྟ་ཚོགས་འདུ་ལ་ཕེབས་བྱས་ནས་ཨ་ནི་ད་གསར་གཏོད་རེད། སྤུས་དག་པོ་གནང་དགོས་རེད། ཁུངས་འཁྱོལ་བ་གནང་དགོས་རེད། ཨ་ནི་ཅིག་གྲོས་བསྡུར་ལྷུག་པོ་གནང་བྱས་ནས་སྤུས་དག་པོ་གནང་དགོས་རེད་ཟེར་ནས་བཀའ་གནང་ཡོད་རེད། བྱས་ད་དེ་ལ་གཞི་བཞག་ནས་ད་ལྟ་སྤྱིར་བཏང་གི་ང་ཚོ་དེ་ཆིག་སྒྲིལ་གཅིག་པུ་ཆགས་ཀྱི་འདུག་ག་རེ་ཟེར་ན་དགེ་ལུགས་པའི་བཙུན་དགོན་དེ་འདི་ད་ལྟ་བར་དུ་ཕྱོགས་གཅིག་ལ་བསྒྲིལ་ནས་ལ་ཡིག་ཚད་བཏང་ཡ་ན་ད་དེ་འདྲ་ཡོད་བཟོ་ཡོད་མ་རེད། ཨ་ནི་གཉིས་ནས་ལ་ཨ་ནི་གསར་གཏོད་ཟེར་ནས་ད་དེ་དགེ་བཤེས་མ་གི་ཡིག་ཚད་བཏང་བ་དེ་རྗེས་ཀྱི་ལམ་དུ་ལུགས་གསར་གཏོད་གསར་པ་ཞིག་བཟོ་གི་ཡོད་རེད། གཉིས་ནས་རང་ཁ་རང་གསོ་ཟེར་དུས་ང་ཚོ་ག་རེ་ཞུ་གི་ཡོད་ཟེར་ན། ད་ལྟ་ལ་བཙུན་མ་གི་དགོན་པ་དེ་ཚོའི་ནང་ལ་སློབ་དཔོན་དཔེ་ཁྲིད་གནང་མཁན་གདན་ས་གསུམ་གྱི་དགེ་བཤེས་རེད། ད་ག་ནང་བཞིན་མཁན་པོ་ཡང་གདན་ས་གསུམ་གྱི་དགེ་བཤེས་ནས་ཕེབས་ཀྱི་ཡོད་རེད། ད་ག་ནང་བཞིན་ཕལ་ཆེ་བ་འཛིན་སྐྱོང་གནང་མཁན་ཡང་གདན་ས་གསུམ་གྱི་མཁན་པོ་ནས་ཕེབས་ཀྱི་ཡོད་རེད། ད་ལྟ་གི་འཆར་གཞི་སྟེང་གི་ཕྱིན་ཆད་ནས་དགེ་བཤེས་མ་གི་ཨ་ནི་སློབ་ཐོན་པ་མང་པོ་དེ་ཡོང་དུས་ཙ་ལ་གཞུག་མ་ཨ་ནི་སློབ་དཔེ་ཁྲིད་གནང་མཁན་དགེ་རྒན་འོ་དགེ་བཤེས་མ་ཆགས་ཀྱི་རེད། ད་ག་ནང་བཞིན་གྱི་མཁན་པོ་ཡང་དགེ་བཤེས་མ་ཆགས་ཀྱི་རེད། དེ་བཞིན་གྱི་འཛིན་སྐྱོང་གནང་མཁན་ཡང་ཨ་ནི་དགེ་བཤེས་མ་ཆགས་འགྲོ་གི་རེད། དེ་འདྲའི་གི་ཅིག་སྲིད་སྐྱོང་པ་ མཁས་དབང་བློ་བཟང་སེང་གེ་གི་ལྟ་གྲུབ་དེ་རྗེས་དང་མཐུན་པ་ཞིག་ང་ཚོ་རེད་བཟོ་གི་འདུག་ཆིག་སྒྲིལ་བྱས། ཨ་ནི་གསར་གཏོད་བྱས། ཨ་ནི་ཅིག་རང་ཁ་རང་གསོ་དེ་འདྲའི་བརྩི་བཀུར་དེ་རྗེས་ཚད་དང་ལྡན་པ་ཆགས་ཀྱི་རེད་བཟོ་གི་འདུག་དེ་དེ་བཞིན་གི་བཀའ་ཤག་ནང་བཀའ་བསྡུར་གནང་ཡོད་རེད། བཀའ་ཤག་གི་ང་ཚོ་ལ་མར་བཀའ་ནན་པོ་གནང་ཡོད་རེད། ཨ་ནི་ཅིག་གསར་གཏོད་ཅིག་རེད། དེ་ཡི་དུས་ཙམ་ལ་ཨ་ནི་སྤུས་དག་པོ་དང་ཅིག་ག་ཚོད་རེད། གཞི་རྒྱ་ཆེ་ས་ནས་དགོངས་པ་བཞེས་ནས་ནི་ཨ་ནི་གཏན་འབེབས་གནང་དགོས་ཀྱི་རེད་གསུངས་ཡོད་རེད། ཨ་ནི་དེ་བཞིན་གི་ང་ཚོ་ད་ལྟ་འདི་ཚོགས་འདུ་དེ་མ་ཚོགས་གོང་སྤྱིར་བཏང་གི་འདི་རྗེས་གང་ག་སྐྱབས་མགོན་རིན་པོ་ཆེ་ལ་སྔ་ཕྱི་བར་གསུམ་གི་བཀའ་མོལ་གནང་ཡ་དེ་རྗེས་ལ་གཞི་བཅོལ་ནས་གནང་ཡོད་རེད། དེ་ག་ནང་བཞིན་གི་ཕྱི་ཟླ་4་པའི་གི་ཚེས་པ་30་ལ་མཁས་དབང་ཁྲི་ཟུར་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་ལ་བཅར་ནས་ལ་བཀའ་འདྲི་ཞུས་ཡོད་རེད། ཨ་ནི་དེ་ག་ནང་བཞིན་གི་ཕྱི་ཟླ་5་པའི་གི་ཚེས་པ་7་ལ་དགའ་ལྡན་ཁྲི་རིན་པོ་ཆེ་འདི་རྡ་རམ་ས་ལ་ཕེབས་སྐབས་ལ་རྡ་རམ་ས་ལ་བཅར་བྱས་ནས་ལ་ང་ཚོ་གི་ལས་རིམ་དེ་རྗེས་ཨ་ནི་དམིགས་ཡུལ་དེ་རྗེས་དང་ཨ་ནི་ད་ལྟ་གི་བྱེད་འཆར་དེ་རྗེས་ཡང་བཀའ་འདྲི་ཞུས་བྱས་ནས་བཀའ་སློབ་ཞུས་པའི་ཨ་ནི་ཚང་མས་གི་ཨ་ནི་རྒྱབ་སྐྱོར་གནང་གི་འདུག་མ་གཏོགས་ཨ་ནི་འགྲིག་མི་འདུག་གསུང་གི་མི་འདུག་དེ་འདྲའི་སོང་ཙང་ལ་ཨ་ནི་ང་ཚོ་གི་ཅིག་བཙུན་མ་དེ་རྗེས་ལ་ཨ་ནི་སློབ་པ་སློབ་གཉེར་མཐར་སོན་པ་གནང་མཁན་དེ་རྗེས་ལ་ཨ་ནི་ཅིག་དགེ་བཤེས་མ་ཡི་གི་ལག་ཁྱེར་ཞིག་སྤྲད་ཐུབ་པ་ཡིན་ན་ལུགས་དང་མཐུན་པ་ཚད་དང་ལྡན་པ་གི་ལག་ཁྱེར་སྤྲད་ཐུབ་པ་ཡིན་ན་མ་འོངས་པ་ལ་བོད་བསྟན་སྲིད་རེད། ཤེས་རིག་ལྷག་པར་དུ་ད་ལྟ་སྲིད་སྐྱོང་པ་མཁས་དབང་བློ་བཟང་སེང་གེ་མཆོག་གིས་ཨ་ནི་ཤེས་རིག་དེ་ལ་དཔེ་མི་སྲིད་གལ་ཆེན་པོ་བརྩི་གི་ཡོད་རེད། དེ་དེ་བཞིན་གི་ད་ལྟ་བརྩི་སྒེར་གྱི་གི་ཨ་ནི་ནང་ལ་ཨ་ལས་སློབ་མ་སློབ་གཉེར་སྤུས་དག་པོ་བྱེད་ཀྱི་ཡོད་པ་དང་ཨ་ནི་ཚད་དང་ལྡན་པ་གི་ཨ་ནི་ག་ཚོད་རེད། ད་གཞུང་ཆེན་བཀའ་པོད་ལྔ་ལ་གཟིགས་ནས་ལ་དགེ་བཤེས་མ་བཏང་ཆོག་ཡ་གི་ཨ་ནི་ཚད་དེ་སླེབས་ཡོད་དུས་ཙང་ལ་དེ་འདྲའི་ཅིག་སྐྱབས་མགོན་རིན་པོ་ཆེ་དགོས་ཤེས་དགོངས་པ་རེད། དེ་རྗེས་ལ་གཞི་མང་པོ་ཅིག་གི་དེ་བཀའ་ཤག་ནས་ལ་ཨ་དེ་ང་ཅིག་ཐུགས་ཁུར་ཆེན་པོ་གི་ཐོག་ནས་ལ་ཨ་ནི་བཀའ་བསྡུར་གནང་བ་རེད། ཨ་ནི་བཀའ་གནང་ཡ་དེ་བཀའ་ཤག་གི་སྤུས་དག་པོ་དང་ཨ་ནི་ཚགས་ཚུད་པོ་གྲ་འགྲིག་པ་ཞིག་གནང་དགོས་རེད། ག་རེ་ཟེར་ན་དེ་གསར་གཏོད་རེད་ཟེར་ནས་དེ་འདྲ་གསུངས་ཡོད་རེད། དེ་རྗེས་གང་ག་ལ་གཞི་བཅོལ་ནས་ཨ་ནི་ང་ཚོ་ད་ལྟ་ཚོགས་འདུ་ཚོགས་ཏེ་སྒྲིག་གཞི་དེ་འདྲ་ཞིག་གཏན་འབེབས་གནང་ཡོད་རེད། ལགས་སོ། ཐུགས་རྗེ་ཆེ། ང་རང་ཚོས་གོང་དུ་བཅར་འདྲི་ཞུ་ས་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་ཀྱི་བཀའ་བློན་པད་མ་ཆོས་འབྱོར་ལགས་ཡིན། བཀའ་བློན་མཆོག་ད་ཕྱག་ལས་བྲེལ་བ་ཆེན་པོ་གི་བར་གསེང་ནས་དེ་རིང་གི་ཀུན་གླེང་དུ་ཕེབས་པ་ལ་བསྐྱར་དུ་ཐུགས་རྗེ་ཆེ་ཞུ་ནི་ཡིན། ད་ང་རང་ཚོས་མུ་མཐུད་དུ་བགྲོ་གླེང་ཞུ་རྒྱུ་ཡིན། ཡིན་ན་ཡང་དེ་གི་སྔོན་ལ་ད་དང་པོ་དེ་ང་རང་ཚོ་སྐུ་མགྲོན་གཟའ་ཉི་ངོ་སྤྲོད་བྱ་གི་ཡིན། ད་དེ་རིང་གི་བགྲོ་གླེང་འདི་ད་རུང་སྐུ་མགྲོན་གཉིས་ཡོད་པ་དང་དེ་ནང་གི་སྐུ་མགྲོན་གཅིག་ནི་དེ་ཡང་བཞུགས་སྒར་རྡ་རམ་ས་ལ་ནས་ད་བཙུན་དགོན་སྒྲོལ་མ་གླིང་གི་བཙུན་མ་བདེ་ལེགས་དབང་མོ་ལགས་ཡིན་པ་དང་། ཡང་དེ་བཞིན་དུ་འདི་ག་ཨ་རིའི་རླུང་འཕྲིན་ཁང་གི་འཕྲིན་གཏོང་ཁང་གི་ནང་དུ་ད་ངའི་ལས་རོགས་རྒན་ཡེ་ཤེས་མཁས་གྲུབ་ལགས་གདན་འདྲེན་ཞུས་ཡོད། ད་རྒན་ཡེ་ཤེས་མཁས་གྲུབ་ལགས་ད་དེ་རིང་གི་ད་འདི་དགེ་བཤེས་མ་གི་སྒྲིག་གཞི་གསར་པ་འདི་གི་ནང་དུ་ཐོན་པ་དང་འདྲ། ད་ཅིག་དགེ་བཤེས་མ་ལབ་ཡ་འདི་ཡང་ཅིག་ཐ་སྙད་འདྲ་བོ་གསར་པ་ཞིག་ཆགས་ཀྱི་འདུག་བ། ད་དགེ་བཤེས་མ་ལབ་ཡ་གི་ན་དེའི་མཚན་ཉིད་དེ་ག་འདྲ་ཞིག་འཇོག་གི་འདུག་འོ་ད་དགེ་བཤེས་མ་ཟེར་ཡ་དེ་ད་ལྟ་ཚིག་ཁོ་རང་དགེ་བཤེས་མ་ལབ་འདུག་བ། དགེ་བཤེས་མ་ལབ་སོ་དེ་ད་དེ་ལ་ཡང་རྟེན་དེ་ཨ་ནི་བཙུན་མ་ཡིན་ན་འདྲ། ད་གང་ལྟར་རྟེན་དེ་རེད་པ། བཙུན་མའི་རྟེན་ཅན་ཡིན་ན་འདྲ། བུད་མེད་གང་ལྟར་བསྡོམས་པས་ཀྱང་བུད་མེད་ཀྱི་རྟེན་ཅན་གྱི་ཨ་ནི་དགེ་བཤེས་ཤིག་དགོས་རེད་པ། དགེ་བུད་མེད་རྟེན་ཅན་དགེ་བཤེས། ད་བྱས་ཙང་དགེ་བཤེས་ཟེར་མཁན་དེ་ལ་ད་གང་ལྟར་དགེ་བཤེས་ཟེར་མཁན་དེ་ཁོ་ར་ཡ་དང་པོ་ཐོག་མ་ནི་དགེ་བཤེས་ཟེར་མཁན་དེ་ད་མཚན་གནས་ཟེར་བ། མཚན་གནས་དེ་ད་ག་ས་ག་ལ་བྱུང་བ་རེད། ད་མཚན་གནས་དེ་ལ་ཡ་ག་རེ་དགོས་ཀྱི་ཟེར་ན་ཁོ་ར་ཆ་རྐྱེན་ཟེར་ན་མི་འདུག་དེ་མཚན་ཉིད་དེ་ལ་ཡ་ཨ་ནི་ད་གིན་མ་གཞི་གོང་དུ་བཀའ་བློན་གྱིས་གསུངས་འདུག་གསུངས་ཟེར་བ། གསུངས་ཟེར་རེད་ན་དཀའ་ངལ་དེ་ལ་ག་ཡོད་ཟེར་ན། ནམ་རྒྱུན་སྔོན་མ་རང་ནས་གདན་ས་གསུམ་གྱི་ནང་ར་གང་ལྟར་དགེ་བཤེས་ཟེར་མཁན་དེ་ལ་ཡ་ཨ་ནི་གཞུང་ཆེན་བཀའ་པོད་ལྔ་ལ་ཡ་ཐོས་བསམ་སྦྱངས་པ་གནང་ནས་རེད་བ། ཨ་ནི་དེའི་སྦྱངས་འབྲས་ཟེར་ན་མི་འདུག་ད་མཐར་ཨ་ནི་གདན་ས་ག་སོགས་རེད། གྲྭ་ཚང་སོ་སོའི་མཁན་པོས་ཨ་ནི་མཚན་གནང་གི་ཡོད་རེད། དེ་ལས་མཚན་ལ་དགེ་བཤེས་ཟེར། དགེ་བཤེས་དེ་ལས་ད་ང་རང་ཚོའི་གདན་ས་ལ་ཡིན་ན་དགེ་བཤེས་ལ་ཡ་ཆེ་ཁག་དང་ཆུང་ཁག་ཟེར་མཁན་དེ་ཡོང་བ་རེད། དེ་འདྲས་བྱས་བྱས་ད་རིམ་པར་དུ་ཁོ་རང་དགེ་བཤེས་ལ་ཡང་མི་གཅིག་གི་ག་རེ་ཟེར་དགོས་རེད། གཅིག་མཁྱེན་རྩལ་རེད། སྤུས་ཀ་དག་ལོས་རེད། དེ་འདྲས་ཆ་ནས་དགེ་བཤེས་ད་ག་རེ་ཟེར་ཆེ་གྲས་དེ་ལ་ཡང་ལྷ་རམས་པ་དགེ་བཤེས་ཟེར། དེ་ནས་ཆེ་གྲས་གཉིས་ཡོད། ལྷ་རམས་པ་གཅིག་དང་ཚོགས་རམས་པ་ཟེར། ལྷ་ཚོགས་གཉིས་ཟེར། དེ་ནས་ཆུང་ཁག་དེ་ལ་གླིང་ཟེར་དང་རྡོ་རམས་ཟེར་དེ་གང་ལྟར་ཆུང་ཁག་གཉིས་དེ་འདྲ་ཟེར་གྱི་འདུག་བ། རེད། དེ་ཚོ་ད་བྱས་ཙང་ལྷ་རམས་པ་ཟེར་མཁན་དེ་གི་ཚད་ད་མཐོ་ཤོས་རེད་བ། རེད། མཐོ་ཤོས་རེད། དེའི་ནང་ལས་ད་རེད། ད་དེ་ག་རེ་ཟེར་དགོས་རེད། ཚད་གནང་ཡ་ཙམ་རེད། ཡིན་ནའི་དངོས་གནས་དྲང་གནས་ཀྱི་བསླབ་པ་སློབ་གཉེར་ཁོ་ད་སོ་སོ་སོར་རག་ལས་པ་རེད་མ་གཏོགས། དེ་ལས་ཁ་ཤས་ཁ་ཤས་ཡང་ཡིན་གཅིག་མིན་གཅིག་གི་མཚན་འདི་ཡ་ཆེ་ཁག་མེད་ནས། དངོས་གནས་དྲང་གནས་ཐོས་བསམ་སློབ་གཉེར་ལ་བསམ་གྱིས་མི་ཁྱབ་པ་འདྲ་ཡོད་རེད། དེ་ཁོ་ར་ད་མིང་འདིར་མིང་རང་རེད་བ། རེད། ད་ག་ད་ཅིག་བཏགས་ལུགས་ཅིག་རེད་མ་གཞི། དེ་ཡང་ཁ་ཤས་ཁ་ཤས་ཀྱི་མི་བསླབ་པ་སློབ་གཉེར་ཞེ་པོ་ཅིག་ཡག་པོ་བྱས་ནས་མཚན་ལ་མ་ དེ་འདྲ་བྱེད་ཡག་འདོད་པ་མེད་མཁན་མང་པོ་ཡོད་རེད། རེད། དེ་འདྲ་ཡོང་རེད། གང་ལྟར་ཡིན་པས་ཨ་ནི་མཚན་དེ་འདྲ་བྱས་ད་ག་ཚོད་ར་བསླབ་པ་སློབ་གཉེར་མཐར་སོན་པའི་མཐར་སོན་པ་ཟེར་ད་ཁོ་ཚད་གཞི་འོག་ཚད་ལོངས་ཚར་དུས་ཨ་ནི་རིམ་པས་བྱས་ནས་འདི་ལ་ཡ་གྲྭ་ཚང་སོ་སོ་མཁན་པོས་ཨ་ནི་མིང་གནང་དགོས་རེད། རེད། མཚན་གནས་ད་ཁོ་རང་མཚན་གནས་དེ་གནང་ཡ་ད་དགེ་བཤེས་ཡིན། དགེ་བཤེས་ཡིན་ཟེར་དུས་ལ་ད་ཡང་ན་མ་ལྷ་རམས་པ་གནང་དགོས། ཡང་ན་མ་ཚོགས་རམས་པ། ཡང་ན་མ་དེ་ཆུང་བ་གནང་དགོས། དེ་འདྲ་བྱས་རེད་བ། རེད། འོ་ཁ་ཤས་ཡང་མིན་ཡང་སོ་སོའི་ངོས་ནས་ཅིག་ལྷ་རམས་པའི་ཚད་གཞིར་ཆ་ཚང་ལོན་པ་ཡིན་ན་ཡང་སྐུ་གཟུགས་གཅོང་ཅན་འདྲ་ཡིན་ན་སོ་སོའི་ངོས་ནས་ད་ང་དེ་ཏུ་ཡ་ཆུང་ག་གནང་རོགས་གནང་དེ་འདྲ་བྱས་ཞུ་མཁན་མང་པོ་ཡོད་རེད། ལགས་སོ། ད་རྒན་ལགས་ཀྱིས་གོང་དུ་དགེ་བཤེས་ཀྱི་སྐོར་ནས་འགྲེལ་བརྗོད་གནང་ཡ་སྒང་ལ་གཞུང་ཆེན་བཀའ་པོད་ལྔ་ལ་བསླབ་པ་སློབ་གཉེར་གནང་དགོས་ཀྱི་རེད་གསུངས་སོང་ང་། གཞུང་ཆེན་བཀའ་པོད་ལྔ་དེ་ད་ག་རེ་ག་རེ་དག་ཡིན་ན། འོ་ད་གཞུང་ཆེན་བཀའ་པོད་ལྔ་སོང་ཐོག་མ་ནི་ད་རྣམ་འགྲེལ་རེད། ཚད་མ་རེད། མ་རེད། ཚད་མ་དང་རྣམ་འགྲེལ་གཅིག་པ་རེད་ག་ད། ཚད་མ་རེད། དེ་ནས་ཕར་ཕྱིན་རེད། དབུ་མ་རེད། འདུལ་བ་རེད། མཛོད་རེད། མངོན་པ་མཛོད། འོ་ད་དེ་གས་དེ་ལ་ཡང་གཞུང་ཆེན་བཀའ་པོད་ལྔ་ཟེར་ད་ཡོངས་གྲགས་རེད། ད་འདུག་ཆགས་བསྡད་ཡོད་རེད་བ། ད་ཐེངས་ཀྱི་འདིའི་སྒྲིག་གཞི་གསར་པ་འདིའི་ནང་ན་ད་ཅིག་གཞུང་ཆེན་བཀའ་པོད་ལྔ་སློབ་གཉེར་བྱེད་ཡ་ལ་ལོ་17གྱི་རིང་ལ་སློབ་གཉེར་བྱས་ཟིན་པ་གི་བསླབ་པ་མཐར་སོན་པ་ཞིག་ར་ད་དགེ་བཤེས་མ་གི་འདིའི་ཡིག་རྒྱུགས་ཀྱི་ནང་འཛུལ་ཞུགས་བྱེད་ཆོག་གི་ཡིན་བཀོད་འདུག་བ། ད་གཞུང་ཆེན་བཀའ་པོད་ལྔ་གདན་ས་ཁག་ནས་གཞུང་ཆེན་བཀའ་པོད་ལྔ་བསླབ་པ་སློབ་གཉེར་བྱས་ན་ད་ལོ་དུས་ཚོད་ག་ཚོད་ཅིག་དགོས་ཀྱི་རེད། སྤྱིར་བཏང་གི། ད་སྤྱིར་བཏང་ནས་བྱས་པའི་ད་མི་ངས་གདན་ས་ལ་སྤྱི་ཡོངས་བྱས་ན་ད་དཔེར་ན་རྒྱུས་མངའ་རེ་བྱས་པ་ཡིན་ན་རེད་བ། རེད། ང་རྒྱུས་མངའ་བྱས་ན་དཔེར་ན་འབྲས་སྤུངས་ཆ་བཞག་ན་འབྲས་སྤུངས་ལ་ཡ་ད་མཚན་ཉིད་དང་དགེ་བཤེས་དེ་བྱུང་ཡ་གྲྭ་ཚང་གསུམ་བཟོ་བྱས་པ་རེད། གྲྭ་ཚང་གསུམ་དཔེར་ན་སྒོ་མང་གྲྭ་ཚང་། བློ་གསལ་གླིང་གྲྭ་ཚང་། བདེ་ཡངས་གྲྭ་ཚང་། རྩ་བའི་འབྲས་སྤུངས་ལ་ཡ་སྔགས་པ་གྲྭ་ཚང་བཞི་བཟོ་བྱས་པ་རེད། ཡིན་ནའི་ད་དེ་གྲྭ་ཚང་གསུམ་འདི་ལ་ཡང་དགེ་བཤེས་ཀྱི་དེ་ཡོང་གི་ཡོད་རེད། ཡིན་ཙང་ད་དེ་ནས་དཔེར་ན་ཕྱེད་ཀ་རེ་ཆ་བཞག་ན་བློ་གསལ་གླིང་དང་སྒོ་མང་ཆ་བཞག་པ་ཡིན་ན་ཨ་ནི་དཔེར་ན་ཐོག་མ་དེར་ད་བསྡུས་གྲྭ་ཟེར་མཁན་འདི་ལ་ཡ་ད་བློ་གསལ་གླིང་ན་བསྡུས་གྲྭ་ལོ་གཅིག་མི་ཤེས་ད་ག་ཡོང་མེད། ཕལ་ཆེར་སྒོ་མང་གྲྭ་ཚང་གསུམ་ཙམ་མེད་རུ་བསྡུས་གྲྭ་བསྡུས་ཆུང་བསྡུས་འབྲིང་བསྡུས་ཆེན་ཟེར་དེ་འདྲ་ཟེར་དེ་ང་དེ་ཏན་ཏན་ཤེས་མེད། ཡིན་ན་ད་གང་ལྟར་ཡིན་པའི་འདུག་བྱེད་དུས་ད་དེ་ནས་ཐོན་ནས་ད་ཕར་ཕྱིན་ནང་ཕལ་ཆེར་ལོ་6་ཙམ་བསྡད་ཡོད་རེད། ཕར་ཕྱིན་ལོ་དང་པོ་དང་སེམས་བསྐྱེད་ཟེར་མཁན་ཅིག་བཏགས་པ་ལོ་དང་པོ་དེ་ཕར་ཕྱིན་ལོ་དང་ད་གདན་སར་སླེབས་པའི་ལོ་གཉིས་པ་རེད་ཟེར་བ་ཕར་ལོ་སེམས་བསྐྱེད་དེ་ནས་གྲངས་ངེས་ཟེར་གི་རེད། དེ་ནས་མ་དང་པོ་དེ་ལ་ཡ་ཆོས་སྤྱོད་ཀྱི་སེམས་བསྐྱེད་མ་དེ་སྔོན་ལ་ཡ་གཞུང་གསར་ཟེར་གི་རེད། གཞུང་གོང་མ་ཟེར་གཞུང་གོང་མ་ཟེར་མཁན་དེ་མང་ཆེ་གྲངས་ངེས་བཏགས་པ་རེད། དེ་ནས་སེམས་བསྐྱེད་ཟེར་གི་རེད། ད་དེ་ནས་ཟེར་ན་དགེ་འདུན་20། དེ་ནས་བསམ་གཟུགས་རེད། དེ་ནས་སྐབས་བཞི་པ་ཟེར་འདུག་བྱས་གང་ལྟར་ཕར་ཕྱིན་གྱི་དེ་ན་ཕལ་ཆེར་ལོ་6་ཙམ་བཏགས་དགོས་པ་རེད། རེད། ལོ་6་ཟེར་ད་འདི་ཡང་ད་ལྟའི་མཚན་བཏགས་དེ་སོ་གཞུང་སོ་སོའི་ནང་གི་སློབ་ཚན་ཟེར་ན་མ་གཏོགས་བརྗོད་གཞི་རེད། གནད་འགག་ཆེ་ཆེ་དེ་མཚན་བཏགས་བཞག་པ་རེད། འདུག་ཟེར་དེ་མིན་པ་འདི་ད་མང་པོ་ཡོད་རེད། འདི་ནང་མང་པོ་ཡོད་རེད། བྱས་ཙང་འདུག་ཟེར་འདིའི་ཆ་ནས་དབུ་མ་ལ་དེ་སྔ་ལ་ཡིན་ན་གདན་ས་ལ་ཡིན་ན་དབུ་མ་ལོ་2་སུ་བྱུང་བས། དབུ་མ་མཚན་འགོ་དང་གདམས་འགོ་ཟེར་གི་རེད། ད་འདི་ནས་འདུལ་བ་ལ་ཕྱིན་ན་ཕལ་ཆེར་འདུལ་བ་ལོ་བཞི་ལྔ་ཞིག་སླེབས་དགོས་པ་རེད། ཨ་ནི་འདི་ནང་ལ་མཛོད་ལ་ལོ་བཞི་ལྔ་བྱས། ད་གང་ལྟར་མཛོད་ལ་ཡིན་ན་ལས་དུས་ཨ་ནི་དགེ་བཤེས་མིང་འདུག་ད་ག་སོགས་དེ་གའི་ལོ་ད་མཚན་ར་སྐུ་དེ་འདི་རེད། བྱས་ཙང་ཁྱོན་བསྡོམས་པའི་བར་དུ་ལོ་16 17་སླེབས་དགོས་པ་རེད། དེ་ཡིན་ན་རྩ་བའི་ཁོ་ན་དགེ་བཤེས་ལྷ་རམས་པ་ཞིག་ཡིན་པ་ཡིན་ན་རེད་བ། ལྷ་རམས་པ་ཅན་དེ་ཚོ་དཔེར་ན་དམ་བཅའ་བཞག་དངོས་སུ་དམ་བཅའ་བཞག་ལ་ལྷ་ལྡན་སྨོན་ལམ་ལྷ་རམས་པ་ཟེར་ཏེ་ལྷ་ས་སྨོན་ལམ་སྨོན་ལམ་ཆེན་མོར་དམ་བཅའ་བཞག་དགོས་རེད་བ། འདི་བྱས་པ་ལ་ཕལ་ཆེར་དེ་ཚོ་ལོ་ཁ་ཤས་རང་འགོར་གྱི་ཡོད་རེད། འགོར་གྱི་ཡོད། འགོར་གྱི་ཡོད། གང་ཡིན་ཟེར་ན་ཕ་གིའི་དམ་བཅའ་བཞག་དུས་ཀྱི་གདན་ས་སོ་ནས་སྨོན་ལམ་ཞག་མ་21་རེ་ལ་ཉི་མ་རེ་རེ་ལ་དགེ་བཤེས་རེ་རེ་དམ་བཅའ་བཞག་དགོས་རེད་བ། རེད། དེ་འདྲ་བྱས་ཙང་ཅིག་ཁྱོན་བསྡོམས་པའི་ཞག་མ་20་ཙམ་གདན་ས་གསུམ་གྱི་གྲྭ་ཚང་དྲུག་རེད། གང་ལྟར་ཡིན་པའི་དགེ་བཤེས་གཅིག་གིས་21 20་དེ་འདྲ་ཅིག་བཞག་ཐུབ་པ་མ་རེད་བ། དེ་འདྲ་སོང་ཙང་རྩ་བའི་ཆ་ནས་གདན་ས་དཔེར་ན་གྲྭ་ཚང་ཆེ་ཁག་ལ་དགེ་བཤེས་ལྷ་རམས་པ་མང་པོ་ཡོད་པ་ཡིན་ནའི་རེད་བ། མི་སྒེར་འགྲོ་ཡ་དེ་ལ་ཆུ་ཐིགས་པ་ཙམ་སོང་ཏན་ཏན་མི་ཤེས་འགྲོ་གི་ཡོད་མ་རེད། དེ་འདྲ་བྱས་ཙང་ད་འགག་བསྡད་ཡོད་རེད། མི་21་དེ་ད་ག་ས་ཅིག་ག་དེ་འདེམས་སྒྲིག་བྱ་སྟངས་ད་ག་རེ་དག་ཡིན། ཨོ་ད་འདི་སྐབས་རེ་སྐབས་རེ་གྲྭ་ཚང་སོ་སོ་ན་མང་ང་འགྲོ་བ་སྐབས་རེ་སྐབས་རེ་ཡང་དེ་རིམ་པར་བྱས་ཏེ་ག་འདྲ་ཡོང་གི་རེད། ད་ཁ་ཤས་ལ་ཡ་སྐབས་རེ་སྐབས་རེ་གྲྭ་ཚང་གཅིག་ནས་དཔེར་ན་བློ་གསལ་གླིང་ལྟ་བུ་བྱས་ན་དགེ་བཤེས་ལྔ་ཙམ་ཡོང་འགྲོ་ཡིན་གྱི་འདུག་དགེ་བཤེས་ལྔ་ཙམ་འགྲོ་སྐབས་རེ་སྐབས་རེ་གསུམ་ཙམ་མེད་པ་ཡོང་གི་འདུག་བྱས་ཙང་འདི་ལ་ཡ་ཐག་གཅོད་ག་འདྲ་འདི་གང་ཤེས་མི་འདུག་ལགས་སོ། ད་ང་རང་ཚོ་མུ་མཐུད་དུ་འདིའི་བཙུན་མ་ད་བདེ་ལེགས་དབང་མོ་ལགས་ཀྱི་སྐུ་ལམ་ད་ལྟ་ཐེབས་བཞིན་པ་ཡིན། ད་ཁོང་ད་རུང་ཐེབས་མ་གྲུབ་པའི་སྔོན་འདི་ལ་ང་རང་ཚོས་ད་རུང་མུ་མཐུད་དུ་འདིའི་རྒན་ལགས་དང་མཉམ་དུ་བཀའ་མོལ་གནང་གི་ཡིན། དེ་རྒན་ལགས་དེ་ད་རུང་ཅིག་ ད་ཐེངས་ཀྱི་ད་དབུས་བོད་མིའི་སྒྲིག་འཛུགས་ཀྱི་དེའི་སྒྲིག་གཞི་འདིའི་ནང་དུ་བཀོད་པ་ལྟར་ན་ཅིག་དགེ་བཤེས་མ་གི་ཡིག་རྒྱུགས་བཏང་ཡ་གི་ཁྱབ་ཁོངས་ཀྱི་སྐོར་ནས་ད་སྔོན་དེ་བཀའ་བློན་གྱིས་ར་གསུངས་སོང་། བཙུན་མ་གི་དགོན་པ་འགའ་ཞིག་དང་ནས་ཡང་ཅིག་ད་སློབ་གཉེར་ཁང་གཅིག་གཉིས་ཅིག་དེ་འདྲ་ཅིག་ཚུད་འདུག་ད་ང་རང་ཚོ་ངོ་མ་བོད་ཀྱི་ནང་གི་ན་ཅིག་དགེ་བཤེས་ཅིག་ཐོན་ཡ་སྒང་ལ་གདན་ས་གསུམ་ནས་ད་ཅིག་ད་དགེ་བཤེས་བཏང་མཁན་གྱི་མི་དེ་ཚོ་ཡོང་གི་ཡོད་རེད། ཡོང་ཁུངས་དེ་ཡང་བོད་ཆོལ་ཁ་གསུམ་ན་ཡོང་གི་ཡོད་རེད། ཅིག་འདེམས་སྒྲུག་བཏང་ཡ་ལ་ཅིག་ད་རྩེ་མོ་གི་རྩེ་ཕུད་དེ་ཚོ་ཡར་ཡོང་གི་ཡོད་རེད་བ། དེ་འདྲ་ཞིག་རེད་བས། འོ་ད་དེའི་རྒྱུན་ད་དཔེ་བཞག་ཨ་ལ་ངས་རིམ་པར་ཞུས་པ་ཡིན་ན་རེད་བ། རེད། རིམ་པར་ཞུས་པ་ཡིན་ན་དཔེ་བཞག་ན་དང་པོ་ཐོག་མ་ལ་ཡ་གཅིག་གི་དཔེར་ན་བོད་ཀྱི་མཐའ་མཚམས་མདོ་སྟོད་སྨད་ས་ཆ་རེ་ཡ་སྟོད་རེ་བྱས་ནས་ལ་དྭགས་ས་མཚམས་ཆེད་དུ་བསླབ་པ་སློབ་གཉེར་ཡིན་མཁན་ད་ཡོང་གི་ཡོད་རེད་བ། བསླབ་པ་སློབ་གཉེར་དཔེ་ད་བསླབ་པ་སློབ་གཉེར་ལ་སྐྱེ་བ་ཅན་ད་ང་ཚོ་ནམ་རྒྱུན་ཟེར་སྲོལ་ཡོད། ས་ནག་པོ་དོམ་ལ་ཅན་སྤྲིན་དཀར་པོ་ཚལ་ལ་བཙུགས་ནས་ཡོང་གི་ཡོད་ཟེར་ཡོད་རེད། འདུག་སེ་བྱས་བསླབ་པ་སློབ་གཉེར་བྱས་པའི་རིང་དེ་ལ་ཡང་ཅི་ག་སོགས་རེད། ས་གྲང་ལ་བརྟེན། རྡོ་གྲང་ལ་བསྙེགས་བརྒྱབ་ཟེར་ཏེ་བསླབ་པ་སློབ་གཉེར་ད་ཞེ་པོ་ཅིག་གི་དེ་ད་དེ་རིགས་ཀྱི་ཟེར་སྲོལ་ད་ག་ཆགས་བསྡད་ཡོད་རེད། དེ་ཆ་དེ་ན་དེ་ནས་ཡར་ཕེབས་ནས་དེ་དང་པོ་ཐོག་མར་དེ་ནས་སློབ་གཉེར་དེ་གནང་དུས་རེད་བ། དེ་གའི་དུས་ལ་ནི་ད་རིམ་པས་གྲྭ་ཚང་སོ་སོའི་ནང་ལ་ཡར་འཛིན་གྲྭ་དེ་གའི་དེ་ངས་རིམ་པ་རེ་ཡར་ཕེབས་འགྲོ་གི་རེད། རིམ་པ་དེ་ཡར་ཕེབས་ན་ཐོག་མར་དེ་ལ་ད་འཛིན་གྲྭ་དང་པོ་ཟེར་ན་དུས་རབས་དང་པོ་སླེབས་དུས་གྲྭ་ཚོགས་ཆེན་པོ་ཡོད་རེད། ད་དེ་ནས་དུས་སུ་ཡར་སླེབས་དུས་ཙམ་པ་ཨ་ནི་གཞུང་གསར་པ་སླེབས། དེ་ནས་གཞུང་གོང་མ་སླེབས། དེ་འདྲས་དེ་འདྲས་སླེབས་དུས་ད་མང་པོ་དེ་ནས་ད་ག་རེ་ཟེར་དགོས་རེད། རིམ་པར་དུ་ཉུང་འགྲོ་གི་རེད། ད་དེ་ནས་ཁ་ཤས་སློབ་གཉེར་བྱེད་མ་ཐུབ་མཁན་འདྲ་སོང་། ཁ་ཤས་གནས་ཚུལ་གཞན་དག་ནས་ད་གང་ལྟར་སོ་སོ་སོ་ཕ་ཡུལ་ཡིན་ན་གང་རེད་ཞེ་དགོན་ལ་ཕར་ལོག་གི་གང་ལྟར་ད་དེ་འདྲ་ཟེར་དུས་ཉུང་རུ་ཉུང་འགྲོ་བ་རེད། ད་དངོས་གནས་དྲང་གནས་བྱེད་ཀྱི་ཕི་ཀ་ལ་བཟོད་བསྲན་དང་མ་བཟོད་ན་དཔེ་དངོས་གནས་དྲང་གནས་བྱེད་དགོས་དེ་བསླབ་པ་སློབ་གཉེར་གྱི་དཔེ་ད་རྩ་བའི་བྱས་ན་དེ་གའི་དང་པོ་བ་ནས་ཡོང་དུས་ཙམ་པ་བསླབ་པ་སློབ་གཉེར་ཁོ་ནའི་དོན་དག་ལ་ཡ་རེད་བ། བསླབ་པ་སློབ་གཉེར་ཁོ་ན་དེ་འདྲས་ལ་དབྱིངས་ཞུགས་ཅན་དེ་འདྲས་ལས་ནས་དེ་ལ་ཨ་ནི་ཅིག་གི་དཀའ་ལས་ང་རང་ཚོ་ཟས་གོས་ངན་ངོན་ཙམ་བརྟེན་བྱས་ན་ཨ་ནི་སློབ་གཉེར་དེ་འདྲ་རྒྱག་གི་ཡོད་རེད་བ། སློབ་གཉེར་དེ་རྒྱབ་ཨ་ནི་དེ་འདྲས་སི་ཀ་ལས་ནི་ད་མཐར་དེ་ལ་ཡ་ད་དུ་རུ་ཚུ་རིམ་པར་ད་འདུག་སྟེ་ད་ཕལ་ཆེར་ལོ་17་ཡིན་ན་18་དེ་འདྲས་སི་སྒུག་བསྡད་ཀྱི་འདུག་བ། རེད་རེད། དེ་འདྲས་སི་སྒུག་བསྡད་ད་དེའི་རིང་ག་ལ་དཔེ་བཞག་ན་སྤྱི་བཏང་ནས་གདན་ས་སོ་སོའི་ནང་ལ་ཡ་གྲྭ་ཚང་ནང་ལ་གྲྭ་ཚང་ནང་ཁམས་ཚན་མང་པོ་ཡོད་རེད་བ། རེད། ཁམས་ཚན་མང་པོ་ཡོད། ཁམས་ཚན་སོ་སོ་ལ་ཡ་ཁམས་ཚན་སོ་སོ་ལ་དམ་བཅའ་སྤྱི་བཏང་ནས་འཛིན་གྲྭ་སོ་སོ་ལ་ཡ་མེད་དགེ་བཤེས་ཤིག་ཐོན་པ། དགེ་བཤེས་ཡིན་ན་ད་གང་ལྟར་ཡིན་ན་ཡར་ཐོན་པ་འཛིན་གྲྭ་སོ་སོའི་ནང་ལ་རིམ་པས་རིམ་པས་བྱས་བྱས་ནས་གྲྭ་སྐོར་ཨ་ལས་སྔར་རྒྱུན་དུ་རང་ནས་ཨ་ནི་ང་རང་ཚོ་བཙོན་ཟླ་བཙུགས་པ་རེད་བ། རེད། འཛིན་གྲྭ་གཅིག་གི་ནང་བཙུགས། ད་ག་ནང་བཞིན་འཛིན་གྲྭ་གཅིག་མིན་ཀྱང་ཨ་ནི་འཛིན་གྲྭ་གཞན་དག་ཚོ་ལ་ཡ་ད་གྲྭ་སྐོར་ཚོད་དེ་རེད་བ། དེ་འདྲ་བྱས་ཕྱིན་ནས་དམ་བཅའ་བཞག་བྱས་དེ་འདྲ་བྱེད་དགོས་རེད། དེ་འདྲ་བྱས་བྱས་ཨ་ནི་རིམ་པས་བྱས་བྱས་ཨ་ནི་བྱང་ཁུ་ཆུ་ཡིན་ན་མཉམ་དུ་ཚད་མའི་སྐོར་མཉམ་དུ་ཡོང་དགོས་རེད་བ། འོ་དེ་འདྲ་ད་གང་ལྟར་བརྒྱུད་རིམ་རབ་དེ་ཅིག་ད་ལྟའི་ཆ་བཞིན་པའི་བརྒྱུད་རིམ་དེ་ཞེ་པོ་ཅིག་གི་ག་རེ་ཟེར་དགོས་རེད། ཁག་པོ་ཟེར་དགོས་རེད་མི་འདུག་རེད། བརྒྱུད་རིམ་འདི་ཞེ་པོ་ཅིག་འགྲོ་དགོས་རེད། ཁ་ཁར་འགྲོ་གི་ཡོད་དེ་འདྲ། འོ་དེ་འདྲ་ཅིག་རེད། ད་ང་རང་ཚོས་དེ་རི་ཀར་རྡ་རམ་ས་ལ་ནས་ཡང་བཙུན་མ་ད་དབང་མོ་ལགས་ང་རང་ཚོ་དེ་རིང་ད་མཉམ་ཞུགས་གནང་རྒྱུ་ད་ལྟ་ང་རང་ཚོས་ཐུག་ཚར་ཡོད། དེ་ནས་བཙུན་མ་དབང་མོ་ལགས་འདི་ད་ད་ཐེངས་འདི་དབུས་བོད་མིའི་སྒྲིག་འཛུགས་ཀྱི་སྒྲིག་གཞི་གསར་པ་ཞིག་གཏན་འཁེལ་བྱས་དང་སྒྲིག་གཞི་འདི་གི་ནང་དུ་ད་ཅིག་དགེ་བཤེས་མ་གི་རྒྱུགས་སྤྲོད་དང་ལག་ཁྱེར་འབུལ་ཕྱོགས་ཀྱི་ཐད་ཀྱི་སྒྲིག་གཞི་གསར་པ་འདི་གཏན་འབེབས་བྱས་ནས་ཁྱབ་བསྒྲགས་བྱས་པའི་རྗེས་སུ་ཅིག་བཙུན་མ་ཚོ་ད་ཨ་ནེ་ལགས་དེ་ཚོ་གི་འདི་ལ་བསམ་ཚུལ་ག་འདྲ་ཞིག་ཡོང་གི་འདུག་ཐོག་མ་དེ་ལ་ཚང་མས་གསན་མཁན་དང་གཟིགས་མཁན་ཚང་མ་ལ་ཁ་ཤས་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ད་སྤྱི་ཚོགས་ནང་སྤྱི་ཚོགས་རང་དབང་མེད་ཙང་ཨ་ནི་ང་འདི་ག་དང་སྙན་པོ་ལས་ཁྱེད་རང་ཚང་མ་ལ་གཟིགས་མཁན་ལ་རང་དབང་ཞུ་རྒྱུ། ད་དེའི་ཐོག་ལ་ཨ་ནི་མང་པོ་ཞིག་གིས་ག་རེ་དགོངས་པ་རེད་ལབ་ན། ཨ་ནི་སྔོན་མ་སྔོན་ལ་བྱུང་མ་མྱོང་བ་དེ་ཞིག་ཨ་ནི་དེ་ལ་ནི་གསལ་བ་དང་དེ་རིགས་ཀྱི་དང་ཨ་ནི་ད་དེ་ང་མང་པོ་འདུག་ཐ་མ་ག་རེ་བྱེད་དགོས་རེད་ཟེར་ན། འདི་འཇིག་རྟེན་མ་ཡི་རང་ག་འདི་འཇོག་པ་ཡི་དེ་ལ་ཨ་ནི་དངོས་གནས་དྲང་གནས་དཔེ་ཆ་བྱེད་མཁན་ཡིན་ན་ཡང་དེ་ལ་ནི་དཔེ་ཆ་བྱེད་ཡ་ལ་ཨ་ནི་ཅིག་ཆར་དང་ཨ་ནི་བྱེད་བསྡད་མཁན་ཅིག་ཡིན་ན་ཡང་ཨ་ནི་ཆར་དུ་བྱེད་མ་འོངས་པ་བྱེད་མཁན་ཡིན་ན་ཡང་ཨ་ནི་ག་རེ་ལབ་ན། འཇིག་རྟེན་དཀར་པོ་ང་ལ་ཨ་ནི་ཁྱེད་རང་བྱེད་མཁན་མང་ཞིག་རེད་བསམ་ཡ་ཅིག་རེད། ལགས་སོ། ངས་འདི་ནས་ཁྱོན་ནས་ཡག་པོ་ཞིག་གོ་གི་མི་འདུག་ང་རང་ཚོའི་ཁ་པར་གྱི་སྒང་ནས་ཐོན་ནས་ཁ་པར་གྱི་སྒང་ནས་བཀའ་མོལ་གནང་ན་འདི་ལས་གསལ་བོ་ཅིག་ཡོང་གི་རེད་བསམ་གྱི་འདུག་དེ་ཟིན་ན་ང་རང་ཚོའི་ཁ་པར་གྱི་སྒང་ནས་མུ་མཐུད་དུ་བཀའ་མོལ་གནང་གི་ཡིན། ད་རྒན་ལགས་ད་ཅིག་གོང་དུ་ངོ་སྤྲོད་བྱ་ཡའི་སྒང་ལ་ད་གཞུང་ཆེན་བཀའ་པོད་ལྔ་ནང་གི་གཅིག་ད་འདུལ་བ་རེད། ད་འདུལ་བ་དེ་སློབ་གཉེར་བྱ་ཡའི་སྒང་ལ་དམིགས་བསལ་གྱི་ཆ་རྐྱེན་ག་རེ་ག་རེ་ཞིག་ཚང་དགོས་ཡོད་ན། མ་སྤྱི་བཏང་ནས་ད་ལྟ་ང་རང་ཚོ་ནས་ གཞུང་ཆེན་བཀའ་པོད་ལྔ་ལ་བརྟེན་ནས་གདན་ས་ལ་གནང་གི་ཡོད་རེད་བ། གཞུང་དེ་གདན་ས་རེད། ད་ག་ནང་བཞིན་ཡང་དགོན་སྡེ་གཞུང་ཆེན་བཀའ་པོད་ནང་ཨ་ལས་དབུས་གཙང་གི་གདན་ས་ཆེ་ཁག་བཞི་རེད། འབྲས་སྤུངས། སེ་ར། དགའ་ལྡན། ཨ་ནི་ད་ག་ནང་བཞིན་བཀྲ་ཤིས་ལྷུན་པོ། ད་ཡང་དེ་སྨད་ལ་ཡིན་ན་གཅིག་གི་བཀྲ་ཤིས་འཁྱིལ་དེ་འདྲ་ཡོད་རེད་བ། དེ་ཚོ་མང་ཆེ་ད་གདན་ས་ལ་གཅིག་ག་ས་དགེ་འདུན་གྱི་ཆོས་གྲྭ་ཅིག་ནང་ལ་གཅིག་ཡོད་རེད་བ། དེ་དང་པོ་གོང་ནས་འདུག་ཟེར་དེ་ནས་བྱས་ན་ཡག་ཡོད་དུས་ཨ་ནི་ག་སོགས་རེད། སྔོན་ལ་ཡ་ཕར་ཕྱིན་ན་དེ་ནས་ཡ་ལས་ཕར་ཕྱིན་དང་དེ་ཚད་མ་དེ་དབུ་མ་དེ་གཞི་ནས་འདུལ་བ་གི་ལས་ཡོད་རེད་བ། འདུག་ཟེར། ད་ལས་དང་རིམ་པ་རེ་འདུག་ཟེར། བྱས་ཙང་མི་ཡིན་དུས་ན་ནི་མང་ཆེ་རེ་འདི་གི་དེའི་རྟེན་ཅན་འདི་གི་ཚང་མ་ལ་དགེ་ཚུལ་དང་དགེ་སློང་གི་སྡོམ་བྱ་རྟེན་ཅན་ཡིན་དགོས་ཀྱི་རེད། འོ་དེ་རེད། རེད། དགེ་སློང་དང་དགེ་ཚུལ་ལགས་སོ། དེ་ནས་ང་རང་ཚོ་ད་རུང་མུ་མཐུད་དུ་ཡང་བསྐྱར་ཚོད་ལྟ་ཞིག་བྱ་གི་ཡིན། དེ་བཙུན་མ་བདེ་ལེགས་དབང་མོ་ལགས། འདི་ད་ཐེངས་ཀྱི་སྒྲིག་གཞི་གསར་བ་འདི་གཏན་འབེབས་བྱས་པ་ལ་བརྟེན་ནས་ད་བཙུན་མ་ཚོ་བསླབ་པ་སློབ་གཉེར་གྱི་སྒང་ལ་ཤུགས་རྐྱེན་ཟེར་ན་མི་འདུག་ཕན་པ་དང་དེ་འདྲ་ག་རེ་ག་རེ་ཅིག་ཡོང་གི་རེད་དགོངས་ཀྱི་འདུག་མཚན་ཉིད་ཀྱི་ཐོག་ལ་དངོས་གནས་དྲང་གནས་ག་རེ་ལབ་ན། ད་སྔོན་མེད་པའི་ལམ་ཁ་གསར་པ་ཅིག་བཟོ་ཙང་ཨ་ནི་ག་རེ་ལབ་ན། བཙུན་མ་ཚོ་ཡིན་ན་ཡང་སྔོན་བྱས་བསྡད་པ་ནང་བཞིན་ཨ་ནི་དེ་ལས་ཤུགས་ཆེ་བ་དང་ཨ་ནི་ཟབ་སྟེ་བྱས་པ་ལ་ཕན་ཐོགས་ཞེ་པོ་ཅིག་ཡོད་རེད་དྲན་གྱི་འདུག་ཨ་ནི་ད་མ་འོངས་པ་གཞོན་སྐྱེས་བཙུན་མ་ཡིན་ན་ཡང་ཨ་ནི་ག་རེ་ལབ་ན་གཞུང་ལུགས་བཀའ་པོད་ལྔ་ལ་ཐོས་བསམ་བྱེད་མཁན་མང་རུ་འགྲོ་གི་རེད་དྲན་གྱི་འདུག་ལགས། རེད་ལགས་སོ། ནི་བཙུན་མ་བདེ་ལེགས་དབང་མོ་ལགས། ད་ད་རུང་ཅིག་ད་འདི་འདྲ་བྱས་ནས་དགེ་བཤེས་མ་གི་རྒྱུགས་སྤྲོད་དང་ལག་ཁྱེར་འབུལ་ཕྱོགས་ཀྱི་ཐད་འདི་སྒྲིག་གཞི་འདི་འདྲ་བཀོད་པ་ལྟར་ན་ཡང་བསླབ་པ་སློབ་གཉེར་བྱ་ཡའི་སྒང་ལ་ད་བཙུན་དགོན་དེ་ཚོ་ནང་ལ་དམིགས་བསལ་གྱི་དཀའ་ངལ་ག་རེ་ག་རེ་ཅིག་འཕྲད་སྲིད་ཀྱི་རེད། ལགས། དྲི་བ་དེ་ཡག་པོ་ཅིག་གོ་གི་མི་འདུག་ལགས། རེད། བཙུན་མ་གི་དགོན་པ་ནང་དུ་ཅིག་བསླབ་པ་སློབ་གཉེར་འདི་འདྲ་བྱ་ཡའི་སྒང་ལ་དམིགས་བསལ་གྱི་དཀའ་ངལ་ག་རེ་ག་རེ་ཅིག་འཕྲད་སྲིད་ཀྱི་ཡོད་ན། ག་རེ་ཟེར། དགེ་བཤེས་མ་བཏང་ཡ། དགེ་བཤེས་མ་བཏང་ཡ་དང་ཡང་གཞན་པ། བསླབ་པ་སློབ་གཉེར་གྱི་སྒང་ནས། དཔེར་ན་འདུལ་བ། དགེ་བཤེས་མ་བཏང་ཡ། འདུལ་བ་སློབ་སྦྱོང་བྱ་ཡ་དང་བསླབ་པ་སློབ་གཉེར་བྱ་ཡ་སྒང་ལ་དམིགས་བསལ་གྱི་དཀའ་ངལ་ག་རེ་ག་རེ་ཅིག་འཕྲད་སྲིད་ཀྱི་རེད། ཨ་ལས་འདུལ་བ་སློབ་སྦྱོང་བྱེད་པ་ལ། རེད། ལགས་སོ། ཨ་ནི་སྤྱིར་བཏང་ག་རེ་ལབ་ན་ང་ཚོ་ད་འདུལ་བའི་ཐོག་ནས་ཡིན་ན་དགེ་ཚུལ་གྱི་བསྲུང་བྱ་གཙོ་བོ་ལྟ་འགྲོ་གི་རེད། ད་ལྟ་ག་རེ་ལབ་ན་གཙོ་བོ་འོད་སྡེར་རྩ་འགྲེལ་ཆ་ཚང་ཅིག་ལྟ་གི་ཡོད་ལགས། རེད་ལགས་སོ། དེ་ནས་དེ་རྡ་རམ་ས་ལ་གི་ད་བཙུན་དགོན་ད་སྒྲོལ་མ་གླིང་རེད། ད་སྒྲོལ་མ་གླིང་གི་ནང་གི་སློབ་གཉེར་གནང་སྟངས་དང་གཅིག་བྱས་ན་ང་རང་ཚོ་མི་མང་པོ་ཅིག་གིས་ཧ་གོ་གི་མ་རེད། བཙུན་མ་གི་དགོན་པ་གཞན་དག་གི་ནང་ན་སློབ་གཉེར་ག་རེ་ག་རེ་གནང་གི་ཡོད་ད་ཧ་གོ་གི་མ་རེད། ཁྱེད་འདི་ནས་ང་རང་ཚོ་ཚང་མ་ལ་འདི་ད་གི་བཙུན་དགོན་ད་སྒྲོལ་མ་གླིང་གི་སློབ་གཉེར་གནང་སྟངས་དང་ངོ་སྤྲོད་ཅིག་གནང་ན། ད་སྒྲོལ་མ་གླིང་གི་སློབ་སྦྱོང་བྱེད་སྟངས་ཡིན་ན། དང་པོ་སྔོན་འགྲོ་འཛིན་གྲྭ་ཟེར་ཅིག་བཞག་གི་ཡོད། དེ་ལ་ག་རེ་བྱེད་ལབ་ན། གཙོ་བོ་བོད་ཡིག་སྦྱང་གི་རེད། གང་ཡིན་ཟེར་ན། སློབ་སྦྱོང་བྱེད་གོམ་པ་དང་པོ་དེ་རྒྱག་མཁན་ཡིན་ཙང་ཨ་ནི་བོད་ཡིག་གཙོ་བོ་དང་ཨ་ནི་དེའི་ནང་ལ་ཞུགས་མཁན་བཙུན་མ་རྐྱང་རྐྱང་ཡིན་ཙང་ཨ་ནི་དགེ་ཚུལ་གྱི་བསྲུང་བྱ་ཀ་རི་ཀ་གཙོ་བོ་ཨ་ནི་ལྟ་གི་ཡོད། ཨ་ནི་དེ་ནས་ག་རེ་ལབ་ན། བསྡུས་གྲྭ་ལོ་གཅིག་བློ་རིག་ལོ་གཅིག་རྟགས་རིགས་ལོ་གཅིག་ཕར་ཕྱིན་ལོ་བདུན། དབུ་མ་ལོ་གསུམ། མཛོད་ལོ་གསུམ། ཨ་ནི་འདུལ་བ་ལོ་གཅིག་སྔགས་ས་ལམ་ལོ་གཅིག་བཟོས་ཏེ་ཆོས་དུང་ག་རེ་ལབ་ན་ལོ་19་བྱས། ལོ་19་གི་ཨ་ནི་སློབ་སྦྱོང་བྱས་ནས་ཨ་ནི་བཙུན་མ་དེ་ཚོས་ག་རེ་ལབ་ན། དགོན་པ་དེའི་ནང་ལ་སློབ་སྦྱོང་ཐོན་པའི་ཁོངས་ལ་བརྩི་གི་རེད། ཨ་ནི་ད་ང་ཚོ་འདུལ་བ་ལྟ་གི་རེད་ཟེར་ན་འདུལ་བ་ག་རེ་ལྟ་གི་ལབ་ན། དགེ་ཚུལ་གཙོ་བོ་བསྲུང་བྱ་འོད་སྡེར་རྩ་འགྲེལ་ཆ་ཚང་དེ་ལྟ་གི་རེད་ལགས། ལགས་སོ། ད་ལོ་19་གི་ནང་ནས་དགོན་པ་ནང་གི་སློབ་སྦྱོང་ཐོན་བཞག་ཡིན་ན་དེའི་རྗེས་ནས་ད་ག་རེ་གདན་ས་གསུམ་གི་ནང་ལ་སོང་ནས་སློབ་སྦྱོང་བྱེད་ཡ་དེ་འདྲ་ཅིག་གི་ལམ་ཁ་ཅིག་ཡོད་རེད་པས། ད་ག་རེ་ལམ་ཁ་གཞན་དག་ག་རེ་ག་རེ་ཡོད་ན། ད་ང་གཙོ་བོ་ག་རེ་ལབ་ན་ང་ཚོ་གི་དགོན་པ་འདི་ཆོས་ལུགས་རིས་མེད་ཀྱི་ཆགས་བསྡད་ཀྱི་རེད། དེ་ཆོས་ལུགས་རིས་མེད་ག་འདྲས་བྱས་ནས་ཆགས་པ་རེད་ཟེར་ན། 1995་ལོ་ལ་གོང་ས་སྐྱབས་མགོན་ཆེན་པོ་སྒྲོལ་མ་གླིང་ལ་ཨ་ནི་ག་རེ་ལབ་ན་ཞབས་སོར་འཁོད་པ་རེད། སྐབས་དེ་དུས་ག་རེ་བཀའ་སློབ་གནང་བ་རེད་ཟེར་ན། བཙུན་དགོན་འདི་གསར་པ་ཡིན་ཙང་དང་པོ་ཉིད་ནས་ཆོས་ལུགས་རིས་མེད་གནང་ཐུབ་ན་ཡག་པོ་འདུག་བསམ་བཀའ་གནང་སོང་། འོན་ཏེ་བཀའ་གནང་བ་ནང་བཞིན་ད་ལྟ་ང་ཚོ་དགོན་པ་འདི་ཆོས་ལུགས་རིས་མེད་ཀྱི་ཆགས་བསྡད་ཀྱི་ཡོད། ཨ་ནི་དེ་འདྲ་སོང་ཙང་ད་ལྟ་ཆོས་ལུགས་རིས་མེད་ཆགས་ཙང་ཨ་ནི་ཆོས་བརྒྱུད་ཆེན་པོ་བཞི་ཡི་ག་རེ་ལབ་ན་དགེ་རྒན་གདན་འདྲེན་ཞུས་པ་རེད། ཡིན་ན་ཡང་ད་ཆོས་བརྒྱུད་གཅིག་གི་ནང་ནས་ང་ཚོ་ག་རེ་ལབ་ན་ དགེ་རྒན་གདན་འདྲེན་ཞུ་ཐུབ་མ་སོང་། གང་ཡིན་ཟེར་ན་ཨ་ནི་ཕར་ཕྱོགས་ནས་བཏང་མཁན་དེ་གི་མཐུན་རྐྱེན་མ་ཚང་ནས་འོ་དུས་ཙམ་འགོར་བསྡད་ཀྱི་ཡོད། ཨ་ནི་དེ་འདྲ་སོང་ཙང་ཨ་ནི་གཞན་པ་དེ་ཚོའི་ཆོས་དགེ་རྣམ་པ་མང་ཆེ་གདན་འདྲེན་ཞུས་ཡོད། ཨ་ནི་དེ་ནས་ག་རེ་ལབ་ན། ད་ཕར་ཕྱིན་ལྟ་ཡག་དང་དབུ་མ་ལྟ་ཡག་དང་ཨ་ནི་མཛོད། འོ་དེ་ཚད་མ་རྣམ་འགྲེལ། དེ་ཚོའི་ལྟ་ཡག་དེ་ཕལ་ཆེར་གདན་ས་ཁག་གི་སློབ་སྦྱོང་བྱེད་སྟངས་གཅིག་པ་ཆགས་ཀྱི་རེད། ཨ་ནི་ད་འདུལ་བ་དེ་ག་རེ་ལབ་ན་དམིགས་བསལ་ང་ཚོ་ག་རེ་ལབ་ན་དགེ་ཚུལ་གྱི་སྲུང་བྱ་དང་མི་ཚུལ་ལྟ་ཐུབ་ཀྱི་མ་རེད། འོ་དེ་ཚོ་ཡིན་ལགས། ལགས་སོ། བཙུན་མ་བདེ་ལེགས་དབང་མོ་ལགས། ད་ད་ཐེངས་འདི་འདྲ་བྱས་ནས་ད་དགེ་བཤེས་མ་གི་རྒྱུགས་སྤྲོད་དང་འདི་གི་སྐོར་གྱི་སྒྲིག་གཞི་འདྲ་གཏན་འབེབས་བྱས་ཚར་བ་རེད། ད་ཁྱེད་འདི་འདྲ་བྱས་ནས་དགོན་སྡེ་ཁག་གཞན་དག་ལ་བལྟས་ཡིན་ན་ད་དགེ་བཤེས་མ་དང་པོ་དེ་ག་དུས་ཅིག་ལ་ཐོན་གི་རེད་དགོངས་ཀྱི་འདུག་ད་དེ་སྤྱིར་བཏང་ག་རེ་ལབ་ན་དགེ་བཤེས་མ་ཡི་རྒྱུགས་སྤྲོད་བཏང་ཡ་དེ་ག་དུས་གཏན་འཁེལ་དེ་རེད་ལབ་ན་རྒྱུགས་སྤྲོད་དང་པོ་དེ་2013སྤྱི་ཟླ་5པ་ལ་ཨ་ནི་རྒྱུགས་སྤྲོད་བཏང་ཡ་གི་འགོ་བཙུགས་ཡ་དེ་འོ་དུས་ཚོད་ཆགས་དེ་རེད། དེ་ནས་ནི་འགོ་བཙུགས་ནས་ཨ་ནི་ལོ་4རྒྱུགས་སྤྲོད་བཏང་བ་རེད། ད་དེ་ནས་ལོ་4ནས་ཨ་ནི་ཚར་དང་ཨ་ནི་དེ་ནས་དགེ་བཤེས་མ་ཐོན་ཡ་འོ་དུས་ཚོད་འགོ་བཙུགས་ཡོད་ལགས། ལགས་སོ། ལོ་རྗེས་མ་ལ་རྒྱུགས་སྤྲོད་བཏང་མཁན་ཡོད་སྲིད་ཀྱི་རེད་པས། རྒྱུགས་སྤྲོད་བཏང་མཁན་ཡོད་སྲིད་ཀྱི་རེད། གང་ཡིན་ཟེར་ན་ད་ལྟ་བཙུན་དགོན་ཁག་མང་པོ་ཅིག་ནང་ནས་ཨ་ནི་བཙུན་མ་མང་པོ་ཅིག་བསླབ་པ་མཐར་སོན་ནས་བཞུགས་བསྡད་མཁན་མང་པོ་འདུག་འོ་དེ་ཚོའི་གྲས་དེ་ག་རེ་ལབ་ན་ལོ་རྗེས་མ་ནས་རྒྱུགས་སྤྲོད་འགོ་བཙུགས་ཡོང་དུས་ཨ་ནི་དེའི་ནང་ཞུགས་མཁན་མང་པོ་ཡོད་རེད་དྲན་གྱི་འདུག་ལགས་སོ། ཐུགས་རྗེ་ཆེ། ད་ང་རང་ཚོས་ད་ལྟ་ང་རང་ཚོ་ལས་རིམ་གྱི་ནང་དུ་ཡང་ཁ་པར་ལ་སོགས་པའི་སྒང་ནས་ཡང་མཉམ་ཞུགས་གནང་ཡའི་གོ་སྐབས་དེ་སྤྲད་ཀྱི་ཡིན། དང་པོ་དེ་ང་རང་ཚོ་བཞུགས་སྒར་རྡ་རམ་ས་ལ་ནས་ངག་དབང་ལགས་ཀྱིས་ཁ་པར་བཏང་གི་འདུག་ངག་དབང་ལགས་དེ་རིང་གི་བརྗོད་བྱ་དང་མཐུན་པའི་སྒང་ནས་དྲི་བ་ཡིན་ན་འདྲ་བསམ་ཚུལ་ཡིན་ན་འདྲ་མདོར་བསྡུས་དང་གསལ་བོ་ཅིག་གསུང་རོགས་གནང་། ལགས་སོ། ཨ་ནི་དེ་རིང་ཀུན་གླེང་གི་སྐུ་མགྲོན་ལ་ཕེབས་པའི་ཨ་ནི་བཀའ་བློན་མཆོག་དང་ཨ་ནི་གཞན་ཡང་ཨ་ནི་བཙུན་མ་རྣམས་ཚང་མ་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཐོག་མ་འདི་ལ། ལགས་སོ། དྲི་བ་དང་བསམ་ཚུལ་གསུང་རོགས་གནང་། བཙུན་མའི་དགེ་བཤེས་མའི་སྒྲིག་གཞི་གི་ཨ་ནི་ལས་འཆར་དོན་ཚན་7པ་འགྲོ་གྲོན་གཏོང་ཕྱོགས་སྐོར་དེ་རེད་ཤག་དོན་ཚན་21པ་རྒྱུགས་སྤྲོད་ཨ་ནི་འགྲོ་གྲོན་གཏོང་ཕྱོགས། རྒྱུགས་སྤྲོད་དོ་དམ་ཚོགས་ཆུང་དང་རྒྱུགས་ཞིབ་པ་རྣམས་ཀྱི་ཟླ་རེ་ཡི་ལས་དོན་དང་ཨ་ནི་ལམ་གྲོན། དཔང་ཤོག་དྲི་ཤོག་བཟོ་རྒྱུ་སོགས་ཀྱི་ཨ་ནི་འགྲོ་གྲོན་ཡོངས་རྫོགས་ཆོས་རིག་ལས་ཁུངས་ནས་ཨ་ནི་གཏོང་རྒྱུ་དང་། རྒྱུགས་ཞུ་ཨ་ནི་རྒྱུགས་ཞུ་སློབ་གཉེར་བའི་ལམ་གྲོན་དང་ས་གནས་ཀྱི་ཟད་འགྲོའི་རིགས་བོད་ཀྱི་ཨ་ནི་བཙུན་མའི་ལས་འཆར་ནས་གཏོང་རྒྱུ་ཟེར་གྱི་འདུག་རེད། དེའི་ནང་ནས་སྤྱིར་བཏང་ཨ་ནི་དགེ་ལུགས་ཀྱི་ད་ལྟ་བཙུན་མ་རྐྱང་རྐྱང་རེད་དེ་ཤག་དེ་འདྲ་ཡིན་དུས་དེའི་ནང་ནས་ཨ་ནི་རྒྱུགས་སྤྲོད་དོ་དམ་ཚོགས་ཆུང་དང་རྒྱུགས་ཞིབ་པ་རྣམས་ཀྱི་ཟླ་རེ་ཡི་ལས་དོན་དང་གཙོ་བོ་དེ་ཆོས་རིག་ལས་ཁུངས་ནས་གཏོང་རྒྱུ་ཟེར་ཡ་དེ་གནས་སྐབས་རིང་ཡིན་ན་སྒྲིག་གཞི་དེ་རྦད་གཏན་འཁེལ་བ་ཡིན་ན། གལ་ཏེ་དེ་འདྲ་ཡིན། ལགས་སོ། དེ་གི་སྐོར་ནས་ཞུས་ན་ང་རང་ཚོ་དྲི་བ་རེ་བཏང་ས་འདི་ང་རང་ཚོ་བཀའ་བློན་ལ་རེད། ཡིན་ན་ར་བཀའ་བློན་ལ་ད་ལྟ་བཞུགས་མེད། བཀའ་བློན་ལ་ད་ཕྱག་ལས་བྲེལ་བ་ཆེན་པོ་ཡོད་ཙང་ད་ཕེབས་ཚར་བ་ཡིན། ཡིན་ན་ར་དེ་གི་སྒང་དེ་ནས་ང་རང་ཚོ་དེ་བཙུན་མ་དེ་བདེ་ལེགས་དབང་མོ་ལ་ད་ཐེངས་ཀྱི་ཚོགས་འདུ་འདི་གི་སྒང་ལ་ད་མཉམ་ཞུགས་གནང་ཡོད་ཙང་དེ་གི་སྐོར་ནས་ཡང་ཅིག་ལན་འདྲ་བོ་རྒྱག་ཡ་ཨེ་ཡོད་ན། ད་སྤྱིར་བཏང་ག་རེ་ལབ་ན་ད་ལྟ་དྲི་བ་གསུང་མཁན་འདི་གིས་ཨ་ནི་དགེ་ལུགས་བཙུན་མ་རྐྱང་རྐྱང་རེད་འདུག་འདྲ་པོ་ཅིག་གསུང་གི་འདུག་རེད། སྤྱིར་བཏང་ག་རེ་ལབ་ན་ང་ཚོ་དེའི་གྲོས་ཆོད་ཀྱི་ནང་ལ་ག་རེ་ཡོད་རེད་ལབ་ན། བཙུན་མའི་དགེ་བཤེས་མ་བཏང་མཁན་ཡིན་ན་ག་རེ་ལབ་ན། དགེ་བཤེས་དགོན་པ་དེ་ནས་བསླབ་པ་མཐར་སོན་མཁན་ག་འདྲ་ཅིག་དགོས་ཀྱི་རེད་ལབ་ན་ལོ་17། ཉུང་མཐའ་ལ་ལོ་17། གཞུང་ལུགས་གཞུང་ཆེན་ཁག་ལ་ཨ་ནི་སློབ་སྦྱོང་བྱས་ཟིན་པ་དང་། ཨ་ནི་སློབ་སྦྱོང་དེ་དང་དེའི་སྐབས་སུ་རྒྱུགས་སྤྲོད་ཀྱི་གྲུབ་འབྲས་དེ་བརྒྱ་ཆ་75ལོན་བསྡད་མཁན་ཅིག་ཡིན་ན། བཙུན་དགོན་ག་རེ་ལབ་ན་བཙུན་མ་སུ་འདྲ་ཅིག་ཡིན་ན་ཨ་ནི་དགེ་བཤེས་མ་ཡི་རྒྱུགས་སྤྲོད་ནང་ལ་འཛུལ་ཆོག་གི་རེད། སུ་ཨ་ནི་མ་གཏོགས་ག་རེ་ལབ་ན་དགེ་ལུགས་བཙུན་མ་དེ་ན་ཕེབས་ཆོག་གི་རེད་ད། ཨ་ནི་གཞན་པ་ཕེབས་ཆོག་གི་མ་རེད་ཟེར་ནས་ཕལ་ཆེར་ག་རེ་ལབ་ན་རྩ་བ་ནས་ཡོད་མ་རེད། ཨ་ནི་འོ་འདི་ཚོ་ཞུ་ཡ་ཡོད་ལགས། ལགས་སོ། ཡང་དེ་ནས་ང་རང་ཚོ་ནིའུ་ཡོར་ཁ་ནས་བསྟན་འཛིན་ལགས་ཀྱིས་ཞལ་པར་གནང་གི་འདུག་བསྟན་འཛིན་ལགས་བསམ་ཚུལ་ཡིན་ན་དྲི་བ་ཡིན་ན་མདོར་བསྡུས་ཅིག་གསལ་བོ་ཅིག་གསུང་རོགས་གནང་། ལགས་ལགས་སོ། ང་དེ་ཨ་ལ་གོ་གི་འདུག་གས། གོ་གི་འདུག་གསུང་གནང་ན། དྲི་བ་འདྲ་བོ་གཉིས། བསམ་ཚུལ་ཟེར་ན་མི་འདུག་དྲི་བ་ཟེར་ན་མི་འདུག་གཉིས་ཡོད་རེད་བ། ལགས་སོ། ཨ་ནི་བོད་ལ་ཡིན་ན་ད་ལྟ་དེ་དགེ་བཤེས་ཀྱི་དམ་བཅའ་བཞག་ཡ་དེ་ཨ་ནི་གཙོ་བོ་དེ་གདན་ས་ཁག་ནས་བོད་དགེ་ནི་དབུས་ཀྱི་གདན་ས་གསུམ་ནས་ཐོན་གྱི་ཅིག་དགོས་རེད། དམིགས་བསལ་གྱི་ད་ལྟ་ཨ་མདོ་དང་ཁམས་ནས། ཧ་ལོ། གོ་གི་འདུག་གསུང་གནང་ན། ཨ་མདོ་དང་ཁམས་ནས་དཔེ་ཆ་ལྟ་ཡ་གི་གོ་སྐབས་ཡོད་རེད་དེ། ཡིན་ན་ཡང་ཡིན་གཅིག་མིན་གཉིས་ཡར་ཡོང་རྗེས་གྲྭ་ས་ལ་ཡོང་རྗེས་དགེ་བཤེས་བཞག་ག་ཡོང་གི་ཡོད་རེད། རེད། ཡིན་ནའི་དེ་རིང་སང་ཉིན་མང་པོ་ཅིག་གིས་དགོན་པ་ཆར་ཆུར་བལྟས་ཟིན་ནས་དཔེ་ཆ་བལྟས་བལྟས་རྗེས་དགེ་བཤེས་ཡིན་ཟེར་ནས་མིང་ཁྱེར་བྱས་འགྲོ་གི་འདུག་ཨ། རེད། དེའི་ཐོག་ལ་ཡང་ནི་བསམ་ཚུལ་འདྲ་པོ་ག་རེ་ཡོད་ཟེར་གཅིག་བྱས། གཉིས་པ་དེ་ད་ལྟ་ང་ཚོ་དགེ་བཤེས་མ་ཡི་ད་ལྟ་དེ་མཚན་གནས་དེ་ཐོབ་ཡ་གི་དེ་གོ་སྐབས་དེ་ཐོབ་ཐང་དེ་རག་པ་རེད་བ། རེད། ད་དེའི་ཐོག་ལ་ཡ་ད་ལྟ་དེ་ང་ཚོའི་ཆོས་དོན་བཀའ་བློན་གྱི་ཐོག་ནས་གསར་གཏོད་དང་དེ་འདྲ་ཅིག་ཏག་ཏག་དེ་འདྲ་ཅིག་གསུང་གི་འདུག་ཨ་ནི་ད་དེ་དགོངས་པ་གཉིས་པ་དེ་ལ་ཡ། ཨ་ནི་དགེ་བཤེས་མ་དམ་བཅའ་བཞག་དགེ་བཤེས་ཀྱི་མཚན་གནས་ཐོབ་ནས་ཨ་ནི་གྲྭ་ས་གི་དགེ་བཤེས་པ་ནང་བཞིན་གྱི་ཨ་ནི་རྒྱུད་གྲྭ་སྟོད་སྨད་ལ་ཡང་ཞུགས་རྗེས་ཨ་ནི་དེ་གི་ཐོབ་ཐང་དེ་ཡོད་དང་དེ་གི་ཐོག་ལ་གསར་གཏོད་དེ་ཡོང་གི་རེད་མ་རེད། དེའི་རྗེས་ལ་ཡང་ཨ་ནི་དགའ་ལྡན་ཁྲི་དང་དགའ་ལྡན་ཁྲི་པ་ཕེབས་ཡས་དང་དེ་འདྲའི་གི་གསར་གཏོད་དེ་ཡོང་དང་མ་ཡོང་དེ་གི་ཐོག་ལ་ཡང་ངས་དྲི་བ་ཅིག་ཡོད། ད་ལགས་སོ། ཐུགས་རྗེ་ཆེ་ལགས། ཐུགས་རྗེ་ཆེ་ལགས། རྒན་ལགས་ནི་དྲི་བ་དང་པོ་གི་ཆ་དེ་ད་ལྟ་ཅིག་དགེ་བཤེས་མང་དྲགས་ཡ་དང་དགོན་པ་ཆུང་ཆུང་ནང་ཟིག་ར་ད་འདི་ལ་ཅིག་དགེ་བཤེས་ཀྱི་མཚན་གནས་དེ་སྤྲད་ནས་ཅིག་མང་དྲགས་ཡ་གི་སྐྱོན་འདྲ་བོ་དེ་འདྲ་ཞིག་མཐོང་གི་ཡོད་ཡ་གི་བསམ་ཚུལ་དེ་ཡོང་གི་འདུག་རྒན་ལགས་ཀྱིས་དེའི་སྐོར་ནས་ད་ཅིག་དོ་སྣང་ག་རེ་བྱུང་ཡོད་ན། ད་དགེ་བཤེས་ཀྱི་དངོས་གནས་དྲང་གནས་ཀྱི་ད་དགེ་བཤེས་ཀྱི་ད་ང་ཚོ་མཚན་ཉིད་ཚང་བ་ཞིག་དགོས་རེད་པ། ད་ལྟ་ཁོང་གསུང་ཡ་དེ་ད་ཡིན་ན་མིང་ཆ་བཞག་པ་ན་མིང་ལ་ཡ་ད་འདྲ་མ་འདྲ་སྲིད་ཀྱི་རེད་པ། དགེ་བཤེས་ཡིན་ཟེར་ཡ་རེད་པ། ད་ཡིན་ན་དངོས་གནས་དྲང་ད་འདི་ཡ་བརྟག་དཔྱད་ཕར་བྱེད་དུས་དོན་ད་སོ་སོ་མི་རིགས་ཀྱི་སོ་སོའི་ངོས་ནས་ཡིན་ན་སོ་སོ་ངོས་ལ་སོ་སོ་དགེ་བཤེས་ཡིན་ལབ་པ་ཡིན་ན་རེད་པ། དགེ་བཤེས་ཀྱི་མཚན་ཉིད་རེ་ཚང་འདུག་མི་འདུག་སོ་སོའི་ངོས་ནས་བརྟག་དགོས་རེད་པ། སོ་སོའི་ངོས་ནས་བརྟག་སོ་སོའི་ངོས་ནས་བརྟག་དང་པོ་མཚན་ཉིད་རེད་དེ་དགེ་བཤེས་ཟེར་ཡ་དེ་དང་པོ་ག་འདྲས་ཅིག་ལ་ཆ་བཞག་གི་ཡོད་རེད་པ། དགེ་བཤེས་དེ་ག་འདྲས་ཅིག་ལ་ཆ་བཞག་པ་རེད་ཟེར་ན་གཞུང་ཆེན་བཀའ་པོད་ལྔ་ལ་བསླབ་པ་མཐར་སོན་ན་ཟེར། ད་ངས་བསླབ་པ་མཐར་སོན་ཟེར་དེ་སྐད་ཆ་དེ་ལེན་པོ་མི་འདུག་ཡིན་ན་གཞུང་ཆེན་བཀའ་པོད་ལྔ་ལ་ད་སློབ་གཉེར་བྱས། སློབ་གཉེར་བྱས་འདི་ལ་སྦྱངས་འབྲས་གང་གང་འཚམ་ཐོན་ནས་འདིར་མི་གཅིག་གི་ཚད་གཞི་དང་མཐུན་པ་གཅིག་གི་ཨ་ནི་མཁན་པོ་ཡིན་ན་རེད། དེ་ཅིག་མིང་ཅིག་བཏགས་ཡོད་རེད་པ། དེ་འདྲས་ཅིག་ལ་ད་ཡོད་ཚད་ལོག་ང་ཡིན་མིན་ཡིན་ཟེར་ལབ་པ་ཡིན་ན་རེད་པ། འདི་བྱས་པ་ཡིན་ན་འགྲིག་གི་མ་རེད། ད་གང་ལྟར་ཡིན་པ་འདི་ཡིན་པ་ཡིན་ན་ཨ་ནི་རྩ་བའི་སྐོར་དགེ་བཤེས་ཟེར་མཁན་དེ་གི་མཚན་གནས་དེ་མིང་དོན་དག་བྱས་ན་གཟི་བརྗིད་རིན་པོ་ཆེ་ཆགས་འགྲོ་བ་རེད་པ། དེ་ཆགས་ཡག་གི་ད་རྐྱེན་ཆགས་ཀྱི་རེད་བསམ་གྱི་འདུག་ལགས་སོ། ད་ལྟ་ང་ཚོ་མི་རེ་ལ་དྲི་བ་གཅིག་རེ་གི་གོ་སྐབས་སྤྲད་ཀྱིན་ད་བཞུགས་སྒར་རྡ་རམ་ས་ལ་ནས་ཁ་པར་གཅིག་ཡོང་གི་འདུག་ནས་ནིའུ་ཡོག་ནས་ཁ་པར་གཅིག་ཡོང་གི་འདུག་དང་པོ་དེ་བཞུགས་སྒར་རྡ་རམ་ས་ལ་ནས་པད་མ་ལགས་ཀྱིས་གསུང་རོགས་གནང་། ལགས་སོ། ང་དྲི་བ་གཅིག་དེ་ད་ལྟ་མ་གཞི་ཤེས་རིག་བཀའ་བློན་ལ་དེ་ནི་དེ་ཤེས་རིག་བཀའ་བློན་གྱི་ད་ལྟ་བཞུགས་མི་འདི་དེ་པད་མ་རྡོ་རྗེ་ཁྱེད་ཀྱི་དྲུང་གི་དགོངས་ཚུལ་ལེགས་སུ་གནང་རོགས་གྱིས། ད་ལྟ་ཤེས་རིག་བཀའ་བློན་གྱི་བོད་ཁང་ལ་དགེ་བཤེས་མ་ཟེར་ཡ་དང་ནི་གཞུང་བཀའ་པོད་ལྔ་ལ་སློབ་གཉེར་བཟོ་རྒྱུ་དང་བཙུན་མ་ཚོ་གི་སློབ་གཉེར་བཟོ་ཡ་དང་མ་ལྟ་གི་འདྲ་པོ་ཞིག་འདི་དེ་རྒྱ་གར་ལ་ཇི་སྙེད་འགོ་ཟེར་ཡ་ཡིན་ཟེར་ཡ་དང་དེ་འདྲ་ཡིན་ནས་དེ་ང་ཚོ་རྙིང་མ་པ་འདྲ་ཞིག་ནི་གནའ་སྔ་མོ་སྨན་བླའི་མི་འགྱུར་དཔལ་ལྡན་ཟེར་ཡ་དང་ནི་དེ་ཉིད་བཙུན་མ་ལ་མཁན་མོ་མང་པོ་དེ་ས་རེད། དེ་ཉིད་བླ་རི་སྒང་ལ་མཁན་པོ་འཇིགས་མེད་ཕུན་ཚོགས་ཀྱི་དགོན་པ་ནས་དེ་ཉིད་ད་ལྟ་བཙུན་མ་སྟོང་ཕྲག་མང་པོ་ལ་སློབ་གཉེར་བཟོ་ཐུབ་མཁན་གྱི་ད་ང་ཚོ་རྙིང་མ་པ་གི་ཟེར་ནི་དགེ་བཤེས་ཟེར་ནས་རེད། མཁན་པོ་ཟེར་ནས་རེད། མཁན་མོ་དེ་དེ་ཉིད་བརྒྱ་ཕྲག་མང་པོ་དེ་ཡོད་རེད། དེ་ཚོ་ལ་ཤེས་རིག་བཀའ་བློན་གྱི་ཞིབ་འཇུག་མ་གནང་བ་ཡིན་ན་བལྟས་ན་དགོས་སུ་ག་འདྲ་ཡིན་ན་ད། ལགས་སོ། ཐུགས་རྗེ་ཆེ་ལགས། ད་དེ་ཁ་པར་དེ་ག་མི་འདུག་ད་ནིའུ་ཡོག་གི་ཁ་པར་འདྲ་ལེན་ཡག་གི་དུས་ཚོད་རང་མི་འདུག་ད་གི་དགེ་བཤེས་མ་གི་སྐོར་ནས་བཤད་ན་ངས་ནས་བཤད་ན་ཕྱི་ལོ་2011་གི་ལོ་ད་བཞུགས་སྒར་རྡ་རམ་ས་ལ་གི་དེའི་མཚན་ཉིད་སློབ་གྲྭ་ནང་ནས་ད་འཇར་མན་ནས་ཡིན་པའི་གི་དགེ་བཤེས་མ་ཞིག་ལ་ཡང་ང་རང་ཚོ་རིས་མེད་དགེ་བཤེས་གི་ད་མཚན་གནས་དེ་སྤྲད་ནས་གསར་འགྱུར་བརྒྱུད་ལམ་ཁག་ལ་མང་པོ་ཐོན་ཡོད་པ་ཞིག་རེད། དེ་ཡིན་ན་ད་ཐེངས་ཀྱི་སྒྲིག་གཞི་གསར་པ་འདི་ལ་བརྟེན་ནས་ད་ལོ་རེ་རེ་གི་ཟླ་བ་5་པའི་ནང་ནས་བཟུང་སྟེ་ད་ཡིག་རྒྱུགས་བཏང་ཡག་གི་འགོ་བརྩམས་གི་ཡིན་ནས་གསལ་བསྒྲགས་འདི་གི་ནང་དུ་ཞིག་བཀོད་འདུག་ད་དེ་རིང་ང་རང་ཚོ་བརྗོད་བྱ་འདི་གི་ནས་ད་རུང་ཁ་པར་དང་ད་དྲི་བ་སྣ་ཚོགས་ཤིག་ཡོང་གི་འདུག་ཡིན་ནའང་ང་ཚོ་དུས་ཚོད་ཀྱི་དབང་གིས་དེ་རིང་འདི་མཚམས་འཇོག་དགོས་བྱུང་སོང་། ད་དེ་རིང་ང་རང་ཚོའི་གོང་དུ་བཅར་འདྲི་ཞུ་ས་ནི་ད་བཞུགས་སྒར་རྡ་རམ་ས་ལ་ནས་བཙུན་མ་བདེ་ལེགས་དབང་མོ་ལགས་དང་འདི་ག་ཨ་རིའི་རླུང་འཕྲིན་ཁང་གི་རྒན་ཡེ་ཤེས་མཁས་གྲུབ་ལགས་རྣམ་གཉིས་ཡིན། རྣམ་པ་གཉིས་ཀ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ད་བདུན་ཕྲག་རྗེས་མ་གི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་གྱི་ནང་དུ་སྐད་ཡིག་གཉིས་པའི་ལམ་ནས་ད་བོད་ཡིག་སློབ་ཁྲིད་ཀྱི་བསླབ་གཞིའམ་ཡང་ན་སློབ་དེབ་དེ་རྩོམ་སྒྲིག་བྱ་རྒྱུ་གི་ཐག་གཅོད་དང་འབྲེལ་བའི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། རྣམ་པ་ཚོས་ཁ་པར་བཏང་ནས་དེ་རིང་གི་ཀུན་གླེང་ལས་རིམ་དུ་མཉམ་ཞུགས་གནང་བ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། བཀའ་དྲིན་ཆེ།